བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་འབྲས་རུ་ཌི་ཝའིན་གའི་ཌེན་སི་ལ་བརྙན་ཐུང་གཟིགས་ག་ཕེབས་པ་དང་བསྐྱར་དུ་ཕེབས་པ་ཚང་མ་ལ་དགའ་བསུ་ཞུ། ཨ་ནི་ད་རིང་གི་རི་ཌིང་དེ་བྱི་བ་གླང་སྟག་ཡོས་ས་ཕག་བྱས། འབྲུག་སྦྲུལ་རྟ་ལུག་ས་ཕག་བྱས། ཨ་ནི་ད་ལྟ་པཱར་ཊི་གསུམ་པ་བྱས། སྤྲེལ་བྱ་ཁྱི་ཕག་ཁྱེད་རང་གི་ལོ་རྟགས་སྤྲེལ་ཡང་ན་བྱ་ཡང་ན་ཁྱི་ཡང་ན་ཕག་དེ་ཡིན་པ་ཡིན་ན་བརྙན་ཐུང་དེ་ཁྱེད་རང་གི་ཆེད་དུ་རེད་ལ་ཞུ་ཡ་ཡིན། ཁྱེད་རང་གི་ཆེད་དུ་ཕེབ་རུ་ཝ་རི་གི་ཟླ་བ། ཕྱི་ཟླ་2་པ་བོད་ཟླ་ང་རང་ཚོ་གི་བོད་ཟླ་དང་པོ། ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་ཁྱེད་རང་གི་ཨེ་ནར་ཇི་ག་འདྲའི་འདྲ་བོ་ཞིག་ཐེབས་ཀྱི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལ་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་གི་ཊའིམ་སི་ཊེམ་དེ་ངས་ཌི་སི་ཀི་རིབ་ཤན་ནང་ལ་བཞག་ཡོད། སོ་སོ་སོ་ར། སྐབས་ཐོག་སྐབས་ཐོག་ཅེག་ཨའུཊ་བྱས་བྱས་འོ་འདི་འདྲ་བྱེད་ནི། ཨ་ནི་དང་པོ་ལོ་རྟགས་དེ་གོ་རིམ་བཞིན་ཨ་ནི། སྤྲེལ་ནས་འགོ་ཚུགས་ཀྱི་སྤྲེལ་བྱ་ཁྱི་ཕག་ར། དང་པོ་སྤྲེལ་སྤྲེལ་ནས་འགོ་ཚུགས་ཀྱི་ཡིན་ལ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། སྤྲེལ་ལོ་རྟགས་གཙོ་བོ་ནི་ཁྱེད་རང་གི་ཆེད་དུ་ར་ཕེབ་རུ་ཝ་རི་མན་ཐི་ག་འདྲའི་འདྲ་བོ་ཞིག་ཐེབས་ཀྱི་འདུག་འོ་འདི་སྐོར་ལ་རི་ཌིང་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ལྷོད་ལྷོད་བྱས་ནས་བརྙན་ཐུང་འདི་མུ་མཐུད་ནས་གཟིགས་ལ་ཞུ་ཡ་ཡིན་ར། ཌིབ་བྷི་རི་ཐིང་གཅིག་བྱས། ཨོ་ཁེ། ཁྱེད་རང་གི་ད་ཇེ་ནེ་རལ་ཨེ་ནར་ཇི་ག་འདྲའི་འདྲ་བོ་ཞིག་ཐེབས་ཀྱི་འདུག་ར། ཨ་ནི་ཁྱེད་རང་གི་ཧེལ་ཐི་དང་དེ་འདྲའི་སྒང་ལ་ར་ག་འདྲའི་འདྲ་བོ་ཞིག་ཐེབས་ཀྱི་འདུག་ཨ་ནི་ཁྱེད་རང་གི་ད་དེ་སྟེ་རི་ལེ་ཤན་ཤིབ་སྒང་ལ་ག་འདྲའི་འདྲ་བོ་ཞིག་ཐེབས་ཀྱི་འདུག་ཨ་ནི་དེ་ཕྱིན་ནས་ཁེ་རི་ཡར་སྒང་ལ་མདུན་ལམ་སྒང་ལ་ག་འདྲའི་འདྲ་བོ་ཞིག་ཐེབས་ཀྱི་འདུག་ཨ་ནི་བོ་ཊམ་ཨོཕ་ད་ཌེག་འདི་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་བྱས། ཀ་རེན་ཊི་ལི་དེ་ཞིག་ཊ་ཡར་ཌི་ཐང་ཆད་པ་འདྲ་བོ་དེ་ཞིག་ཝིག་འདྲ་བོ་ཕིལ་བྱེད་ཀྱི་འདུག་བས་ར། འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ཁྱེད་རང་ཚོ་ཨེ་ནར་ཇི་ར་ཀ་རེན་ཊི་ལི་དེ་ཞིག་ཡང་ན་ལས་ཀ་དཔེ་མང་པོ་བྱེད་ཐང་ཆད་འགྲོ་ད་ཡང་ན་ཊེ་རེ་ཝལ་འདྲ་བོ་ཕར་ཚུར་མང་པོ་འདྲ་བོ་ཞིག་འགྲོ་ཐང་ཆད་འགྲོ་ད་ཡང་ན་ག་ལབ་རེད་དེ་ཞིག་གཟུགས་པོ་དེ་ཞིག་ཨི་མིའུན་སིས་ཊེམ་དེ་ཞིག་སྐྱོ་བོ་ཆགས་ནས་ཐང་ཆད་འགྲོ་ད་གང་ལྟར་དེ་ཞིག་ཊ་ཡར་ཌི་ནེས་འདྲ་བོ་ཕིལ་བྱེད་འགྲོ་ཡང་ན་གཟུགས་པོ་དེ་ཐང་ཆད་འགྲོ་དང་ཡང་ན་སེམས་པ་དེ་ཅིག་ཉོབ་སྣང་འགྲོ་དང་དེ་ཅིག་ཌི་སི་པོའིན་མེན་ཊི་ཆུང་ཆུང་འགྲོ་ཞིག་དེ་འདྲའི་ཆུང་ཆུང་ད་ཆེ་ལོས་དེ་སོ་སོ་སོ་ལ་ཌི་པེན་ཌི་བྱེད་ཀྱི་ར། སོ་སོ་སོ་གི་ཨེ་ནར་ཇི་ལ་ཌི་པེན་ཌི་བྱེད་ཀྱི་རེད། འོ་དེ་འདྲའི་འགྲོ་ཅིག་ཀ་རེན་ཊི་ལི་ཁྱེད་རང་ཚོ་གི་ཨེ་ནར་ཇི་འོ་དེ་འདྲའི་འགྲོ་ཞིག་ཐོན་གྱི་འདུག་ར། ཨ་འདི་བྱས་ནས་ད་ཁྱེད་རང་ལ་ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ག་རེ་སྤྲད་ཀྱི་འདུག་ར། Okay, wolf spirit, turn knowledge into wisdom. Okay, ཁྱེད་རང་ཚོ་ལ་དེ་རང་ཁ་ལས་ར། ཁྱེད་རང་ཚོ་ད་ད་ལྟ་བར་དུ་ཅིག་སྦྱང་བྱ་རྒྱུ་ཅིག་ཞེ་པོ་ཅིག་ཡོད་ར། ད་ལའིཕ་གི་ཨེགས་པི་རི་ཡེན་སི་ལ་ནི་བྲིས་འདུག་ག་རེ་ཡིན་པ་ནས་ཅིག་ཡོད་ར། འོ་དེ་ད་ཝིས་ཌམ་ད་བེད་སྤྱོད་བཏང་ཡ་འགོ་ཚུགས་ལ་ཡ་དེ་ར། Eagle spirit, spirit has your back. Okay, ཁྱེད་རང་ལ་ད་སོ་སོ་ཡི་སྲུང་མ་བླ་མ་ཡི་དམ་སྲུང་མ་དེ་འདྲ་ཡོད་ར། སོ་སོ་ཡི་འོ་དེ་གས་ཀྱིས་ཁྱོད་རང་ལ་པྲོ་ཊེཀ་བྱེད་ཀྱི་འདུག་སཔོར་ཊི་བྱེད་ཀྱི་འདུག་ག་དུས་ཡིན་ནའི། ཁྱེད་རང་ལ་ལམ་སྟོན་བྱེད་ཀྱི་འདུག་ལབ་དེ་ལི་གི་འདུག་ར། Turkey spirit, give with gratitude and grace. Okay. ད་ཁྱེད་རང་གི་ལས་ཀ་འགྲོ་ག་རེ་འགྲོ་ཅིག་བྱེད་ག་འགྲོ་བ་ཡིན་པ་ཡིན་ནས་སེམས་གཏིང་ནས་ར་གྷི་རེཊ་ཕུ་ལི་ལས་ཀ་བྱེད་ཅིག་ར། ད་ཡིན་ལ་མིན་ལ་ལས་ཀ་ང་ཚོ་མཚམས་མཚམས་ད་ཡ་སོ་སོ་ལས་ཀ་ད་ཡོད་ར། ད་ནི་ལས་ཀ་དེ་ད་སོ་སོ་ད་ཅིག་ཡོད་ར། ཡིན་ལ་མིན་ལ་འགྲོ་ཅིག་བྱེད་ཐ་མ་དེ་གླ་ཕོགས་དེ་རག་ན་འགྲིག་གི་འདུག་བསམ་ཡས་འགྲོ་དང་འོ་དེ་འདྲ་གི་ལས་ཀ་ཡིན་ལ་མིན་ལ་འགྲོ་ཅིག་བྱེད་མ་བྱེད་བ་བྱེད་སེམས་གཏིང་ནས་ར་དཔེ་གྷི་རེཊ་ཕུལ། གྷི་རེཊ་ཕུ་ལི་གྷི་རེ་ཊི་ཊུཌ་དང་མཉམ་དུ་ང་དེ་འདྲའི་ལས་ཀ་གོ་སྐབས་བཟང་པོ་རག་པ་དེ་དངོས་གནས་ང་ད་དཀོན་མཆོག་གིས་གནང་རྒྱུ་རེད། ཐུགས་རྗེ་ཆེ་ལབ་ཤི་མེད། སོ་སོ་ངོ་དེ་འདྲའི་གྷི་རེཊ་ཕུལ་ཕིལ་བྱེད་དགོས་འདི་གས་ཤིག་འདུག་ར། ཨ་ནི་ད་ཁྱེད་རང་གི་ཕེབ་རུ་ཝ་རི་མན་ཐི་ལ་ཇེ་ནེ་རལ་ཨེ་ནར་ཇི། ཨོ་ཁེ། ཁྱེད་རང་གི་ད་ལྟ་ཀ་རེན་ཊི་ལི་གཅིག་བྱས་ན་ད་ལོ་སི་འགྲོ་དང་སེམས་པ་སྐྱོ་སྣང་འགྲོ་ཅིག་དེ་ཅིག་ལོན་ལི་ཕིལ་བྱས་འགྲོ་དང་ར། མི་སིང་སམ་ཝན་ར། གཅིག་བྱས་ན་མི་གཅིག་ལ་ཤུགས་ཆེན་པོ་དྲན་འགྲོ་དང་ཡང་སོ་སོ་ཡི་ད་དེ་མི་དེ་སུ་ཡིན་པ་ཡིན་ནས་ཡིན་སྲིད་ར། དེ་འདྲའི་འགྲོ་ཞིག་ཐོན་གྱི་འདུག་ཁྱེད་རང་གི་ཨེ་ནར་ཇི་ར། དེ་ཅིག་སེཌ་ནེས་འགྲོ་ཞིག་འདུག་སེམས་པ་ལ་སེམས་པ་སྐྱོ་སྣང་འགྲོ་ཅིག་ཤུགས་ཆེན་པོ་སྟོན་གྱི་འདུག་ར། ཐང་ཆད་རྒྱུ་གི་ཨེ་ནར་ཇི་འདུག་སེམས་པ་སྐྱོ་སྣང་དེ་འདྲའི་འདུག་ར། ད་ཕེབ་རུ་ཝ་རི་གི་སི་ཊར་ཊིང་གི་མན་ཐི་དེ་ལ་ཁྱེད་རང་དེ་ཅིག་སྐྱོ་སྣང་བྱུང་རྒྱུ་བ་ན་གང་ཐུབ་ཐུབ་ཀྱི་ད་ག་རེ་ལི་གི་རེད་ལབ་ན་ཁྱེད་རང་ལ་དེ་ཅིག་ད་ཡང་སོ་སོ་གི་ད་ལའིཕ་ལ་ཡག་པོ་ཡོད་རྒྱུ་དེ་འདྲའི་འདུག་དེ་གས་ལ་ཡ་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་རེད་ལབ་ཡ་དེ་ཁྱེད་རང་ལ་གའི་ཌེན་སི་འགྲོ་ཅིག་ལི་གི་འདུག་ར། ཨ་ནི་མི་གྲུབ་ད་ག་རེ། ཕེབ་རུ་ཝ་རི་ལ་ཨ་ནི་ཁྱེད་རང་ལ་ཇར་ནི་གསར་བ་ཅིག་འགོ་ཚུགས་འདུག་ཁྱེད་གསར་བ་ཅིག་གོ་སྐབས་གསར་བ་ཅིག་ཇར་ནི་གསར་བ་ཅིག་ད་འདི་གསར་བ་འདི་ག་རེ་ཡིན་པ་ཡིན་ནའི་གསར་བ་རི་ལེ་ཤན་ཤིབ་གསར་བ་ཅིག་འགོ་ཚུགས་ཡ། ཡང་ན་ཁྱེད་རང་ལས་ཀ་གསར་བ་ཅིག་འགོ་ཚུགས་ཡ། ཡང་ན་ཁྱེད་རང་ལ་ལས་ཀ་གི་གོ་སྐབས་གསར་བ་ཅིག་རག་ཡ། པྲོ་ཇེཀ་ཨེ་འདྲ་སོ་སོ་ལ་ཅུང་རག་ཡ། ད་ག་རེ་ཡིན་པ་ཡིན་ནའི་ཅིག་ཡིན་གྱི་རེད་བ། ད་གང་ལྟར་ད་གསར་བ་ཅིག་དཀོན་མཆོག་གིས་ཁྱེད་རང་ལ་གནང་གི་འདུག་ལབ་ན་འགྲིག་གི་འདུག་ར། མི་གྲུབ་ད་ཕེབ་རུ་ཝ་རི། ཨ་ནི་ཡང་ན་ཨའི་ཌི་ཡ་གསར་བ་ཅིག་དེ་འདྲ་ཡིན་སྲིད་ཀྱི་རེད། ཨ་ནི་ཨེན་ཌིང་བར་དུ་ལ་ཨ་ནི་ཁྱེད་རང་གི་འོ་འདི་ག་ལ་སི་ཊེབ་ལས་ཀ་ཡ་བྱེད་འགོ་ཚུགས་ཚར་ཤག་ཨོ་ཁེ། འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ཁྱེད་རང་གི་ལས་ཀ་ཧར་ཌི་ཝོག་བྱེད་འགོ་ཚུགས་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག End of the February བར་དུ་ལ་ཁྱེད་རང་དཔེ་working very hard for yourself ར། འོ་དེ་འདྲའི་འདྲ་བོ་ཁྱེད་རང་སོ་སོ་སོ་ཡི་ད་མི་ཚེ་མདུན་ལམ་ཡག་པོ་ཅིག་བྱུང་ཡ་ཅིག་མ་འོངས་མདུན་ལམ་ཡག་པོ་ཅིག་བྱུང་ཡ་ཆེད་དུ་ད་ལྟ་ནི་དཀའ་ལས་ཤུགས་ཆེན་པོ་རྒྱག་ཡ་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ལ། འོ་དེ་འདྲའི་འདྲ་བོ་ཞིག་ར། ཨ་ནི་ཡང་ན་སོ་སོ་སོ་ད་མི་ཡིས་ག་རེ་ལབ་ནས་ལབ་སོ་སོ་སོ་ང་རང་ཅིག་འདོད་པ་ཡོད་རྒྱུ་དེ་ང་བྱེད་བཞག་གི་ཡིན་ལ་སེམས་ཤུགས་ཆེན་པོ་འཁྱེར་ནས་ལས་ཀ་ཅིག་བྱེད་ཡ་དེ་འདྲས་ཡིན་སྲིད་ཀྱི་རེད་ལ་ཞུ་ཡ་ར། འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་དེ་བྱས་ནས་ཁྱེད་རང་གི་ད་ཧེལ་ཐི་སྒང་ལ་སླེབས་འགྲོ་དུས། ཨོ་ཁེ། འཕྲོད་བསྟེན་སྒང་ལ་ཡང་དེ་རང་སླེབས་ཀྱི་འདུག་ཡང་ཁྱེད་རང་ཚོ་ཡི་ར། སྤོབས་པ་མཐོན་པོ་འཁྱེར་ཏེ་ཡ་འགྲོ། སེམས་པ་དེ་གཅིག་གི་སི་ཊེ་བལ་འཁྱེར་ཏེ་སེམས་པ་གཟུགས་པོ་ཚང་མ་གཟུགས་པོ་ཡི་སི་ཊོང་འདུག་ཁྱེད་རང་ཚོ་སྤྱིར་བཏང་ནས་ར། Immune system very strong ལབ་ན་འགྲིག་གི་རེད། ཁྱེད་རང་ཚོ་ར་གཟུགས་པོ་ནང་ལོགས་ཀྱི་ཅིག་ག་ལབ་རེད། ཨི་མིའུ་ནི་ཊི་དཔེ་ཡག་པོ་ཡོད་རྒྱུ་སྟོན་གྱི་འདུག་ར། འདི་ཡིན་དུས་ན་ཚ་འགྲོ་དང་ན་ཚ་དཀའ་ངལ་ཞིག་ར་མ་འཕྲད་པ་འགྲོ་མ་འཕྲད་ཡ་འགྲོ་སྟོན་གྱི་འདུག་སེམས་པ་ཡིན་ནའི་དཔེ་སི་ཊོང་སྟོན་གྱི་འདུག་ར། འདི་ཡིན་དུས་སེམས་པ་ཆུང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 ་ཡིན་དུས་མ་འགྲིག་པ་བྱུང་དུས་སོ་སོ་སེམས་པ་དཔེ་ཧེན་ཌལ་ཡག་པོ་བྱེད་ཐུབ་ཡ་སེམས་པ་ཡག་པོ་ཟིན་ཐུབ་ཡ་དེ་འདྲ་ལབ་ན་འགྲིག་གི་འདུག་ར། སེམས་ལ་ག་ལབ་རེད། དཀའ་ངལ་འགྲོ་ཡིན་ནའི་ཞེ་དྲག་མ་འཕྲད་ཡ། གཟུགས་པོ་ཡིན་ནའི་དཔེ་སི་ཊོང་ལབ་ན་འགྲིག་གི་འདུག་དཔེ་ཅིག་ཡོད་ར། སྟོབས་དང་ནུས་པ་ཡག་པོ་ཡོད་རྒྱུ་གཟུགས་པོ་ལ། འོ་འདི་འདྲ་ལབ་ན་འགྲིག་གི་འདུག་ཡག་པོ་དཔེ་འདུག་ར། ཁྱེད་རང་ཚོ་ཡི་སི་ཊོང་མཐོང་གི་འདུག་སི་ཊོང་ཨེ་ནར་ཇི་མཐོང་གི་འདུག་ར། ཁ་ཤས་ཅིག་ཡང་ཨེ་ནར་ཇི་དང་ཕ་ཡར་ཨེ་ནར་ཇི་སི་ཊོང་ཡིན་དུས་ནི་ཡང་དེ་གྲོད་ཁོག་བཤལ་འགྲོ་ད་དེ་འདྲ་ཏིས་ཏིས་འབྱུང་སྲིད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ་ར་དེ་འདྲ་འབྱུང་སྲིད་ཀྱི་རེད། དེ་ཡང་དཔེ་ཉུང་ཉུང་ཡིན་གྱི་རེད། ཡིན་ནའི་ད་གང་ལྟར་ཁྱེད་རང་ཚོ་དཔེ་གཟུགས་པོ་སི་ཊོང་མཐོང་གི་འདུག་ར། ཨ་ནི་སི་ཊོང་ཚ་དྲགས་ཡང་ཅིག་ཕ་ཡར་ཨེ་ནར་ཇི་ར། འཕུར་འགྲོས་དེ་ཤུགས་ཆེ་དྲགས་ན་ཡང་དེ་ཅིག་ཚང་མ་ཞུ་འགྲོ་ཡ་དེ་འདྲའི་ཡོང་གི་འདུག་ར། ཞུ་འགྲོ་ཡ་མིན་སི་ད་ག་ལ་གྲོད་ཁོག་བཤལ་འགྲོ་ད་དེ་འདྲའི་བྱུང་སྲིད་རེད། དེ་ཅིག་ར་ཁ་ཤས་ཅིག་གི་ཆེད་དུ་ཡིན་གྱི་རེད། ཡིན་ནའི་མང་ཆེ་ཅིག་གི་ཆེད་དུ་ད་ཧང་སང་ཡང་ཡག་པོ་འདུག་ཁྱེད་རང་ཚོ་ར་དཔེ་སི་ཊོང་འདུག་ཨ་ནི་ན་ཚ་ག་རེ་འགྲོ་ཅིག་བྱུང་བ་ཡིན་ནའི་སེམས་པ་ལ་སྐྱིད་པོ་མེད་རྒྱུ་འགྲོ་ག་རེ་བྱུང་གི་ཡོད་ཨ་ནི་གདོང་ལེན་བྱེད་ཐུབ་ཡ་འོང་དེ་འདྲའི་གི་ར། སྤོབས་པ་མཐོན་པོའི་ངོས་ནས་ཅིག་སེམས་ག་ལབ་རེད། སི་ཊོང་འོ་སི་ཊོང་ལབ་ཤག་འགྲིག་གི་འདུག་འོ་འདི་རང་འདུག་ཨ་ནི་དེ་བྱས་ནས་ཁྱེད་རང་ཚོ་ལ་མིད་ཨོཕ་ད་ཕེབ་རི་ནི་མ་ག་རེ་སླེབས་ཀྱི་འདུག་ལབ་ན། ཌའི་ཊི་དང་དེ་འདྲའི་སྒང་ལ་དཔེ་སི་རི་ཡས་ལ་ཡང་དེ་འདྲའི་འགྲོ་ཞིག་སྟོན་གྱི་འདུག་ཌའི་ཊི་སོ་སོ་གི་ད་ར། ཌའི་ཊི་ཡག་པོ་བསྟེན་གྱི་ཡིན། གཟབ་གཟབ་བྱེད་ཀྱི་ཡིན། སོ་སོ་གཟུགས་པོ་ཡག་པོ་བདག་པོ་རྒྱག་གི་ཡིན། སེམས་པ་ཡག་པོ་བདག་པོ་རྒྱག་གི་ཡིན་ལབ་ཤེས་མེད་འོ་འདི་ཤུགས་ཆེན་པོ་སྟོན་གྱི་འདུག་ཁྱེད་རང་ཚོ་གི་ར་ཨེ་ནར་ཇི་འོ་འདི་འདྲའི་འགྲོ་ཞིག་སླེབས་ཀྱི་འདུག་ད་དེ་བྱས་ནས་ག་རེ་སླེབས་ཀྱི་རེད་ལབ་ན། རི་ལེ་ཤན་ཤིབ་ཕྱོགས་ལ་ར་སོ་སོ་གི་འབྲེལ་བ་དེ་གི་ཕྱོགས་ལ་འབྲེལ་བ་དེ་གི་ཕྱོགས་ལ། ཁྱེད་རང་གི་སོ་སོ་གི་པར་ཊི་ནར་ལའིཕ་པར་ཊི་ནར་དེ་ལ་དཔེ་མཐོང་ཤུགས་ཆེན་པོ་སྤྲད་ཀྱི་ཡོད། འོ་འདི་ཤུགས་ཆེན་པོ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་གི་ཐོཊ་དཔེ་ཀི་ལི་ཡར་གཙང་མ་འཁྱེར་གྱི་ཡོད། ཡང་ན་ཡང་ཁྱེད་རང་གི་རི་ལེ་ཤན་ཤིབ་ནང་ལ་ཅིག་ད་ལྟ་བར་དུ་མ་བྱུང་རྒྱུ་ཅིག་ཁྱེད་རང་གི་ཅེན་ཇི་ཤུགས་ཆེན་པོ་ཅིག་སོ་སོ་ནང་ལོགས་ལ་ཅེན་ཇི་ཤུགས་ཆེན་པོ་ཅིག་འཁྱེར་སླེབས་དེ་འདྲས་ཡིན་སྲིད་ར། སོ་སོ་ལའིཕ་པར་ཊི་ནར་ལ་དཔེ་རེ་སི་པེག་ཤུགས་ཆེན་པོ་སྤྲད་ཡ། ཨ་ནི་སོ་སོ་ནང་ལོགས་ལ་ཡིན་ནའི་འགྱུར་བ་ཤུགས་ཆེན་པོ་ཅིག་འཁྱེར་སླེབས། ནམ་རྒྱུན་ཁྱེད་རང་གི་བསམ་བློ་འཁྱེར་སྟངས་དེ་ཅིག་མ་མཐུན་པ་འདྲ་བོ་བྱུང་གི་ཡོད་པ་ཡིན་ནའི་བསམ་བློ་འཁྱེར་སྟངས་ཡག་པོ་མཐུན་པོ་བྱུང་ཡ། སོ་སོ་གི་ད་ལའིཕ་པར་ཊི་ནར་མཉམ་དུ་ར། འོ་འདི་མ་ཚད་ད་དུང་སོ་སོ་སེམས་གང་ཐུབ་ཐུབ་ཞི་བདེ་བཞག་ཡ། ཨ་ནི་ཅེན་ཇི་སོ་སོ་ནང་ལོགས་ལ་ཅེན་ཇི་འཁྱེར་སླེབས་ཡ་དེ་ཤུགས་ཆེན་པོ་སྟོན་གྱི་འདུག་ར། ངའི་བསམ་བློ་འཁྱེར་སྟངས་འགྲིག་གི་མི་འདུག་ངའི་སྐད་ཆ་བཤད་སྟངས་འགྲིག་གི་མི་འདུག་སོ་སོ་ལའིཕ་པར་ཊི་ནར་དེ་ལ་ཊི་རིཊ་བྱེད་སྟངས་འགྲིག་གི་མི་འདུག་ལབ་ཡ་འགྲོ་ད་ཅིག་འོ་འདི་འདྲ་འགྲོ་གང་ལ་ནི་ཅེན་ཇི་ཡག་པོ་ཅིག་འཁྱེར་སླེབས། ཁྱེད་རང་གི་པར་ཊི་ནར་མཉམ་དུ་དུས་ཚོད་དཔེ་ཡག་པོ་འགྲོ་ཐུབ་ཡ་དེ་འདྲ་སྟོན་གྱི་འདུག་སིང་གལ་ཡིན་མཁན་དེ་ཚོ་ཡིན་པ་ཡིན་ནའི་སོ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 ་དཔེ་སོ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 ་ངང་ལ་དཔེ་ཅིག་ཡོད་ར། སི་ཊེ་བལ་བྱས་ནས་ལའིཕ་སི་ཊོང་བྱས་ནས་པིས་ཕུལ་ཞི་བདེའི་ངོས་ནས་སྐྱེལ་གྱི་ཡོད། འོ་འདི་འདྲའི་འགྲོ་སྟོན་གྱི་འདུག་ལབ་ན་འགྲིག་གི་འདུག་ར། ཁྱེད་རང་ཚོ་ཀིང་ཨོཕ་སོར་ཌི་སླེབས་ཀྱི་འདུག་ར། དེ་ཡིན་དུས་ནི་བསམ་བློ་དཔེ་པོ་སི་ཊིབ་འཁྱེར་ནས་བསྡད་ཡ་ཞིག་མེད། འོ་འདི་འདྲའི་འགྲོ་གང་ལྟར་སོ་སོ་སོ་ནང་ལོགས་ལ་ཅེན་ཇི་ཤུགས་ཆེན་པོ་ཅིག་འཁྱེར་སླེབས་ཡོད། ཊ་རན་སི་ཕོར་མེ་ཤན་ར་ཅེན་ཇི་འོ་འདི་འདྲའི་ད་འོ་འདི་སོ་སོ་གི་རི་ལེ་ཤན་ཤིབ་ཕྱོགས་ལ་རེད་ད། ནམ་རྒྱུན་ཁྱེད་རང་གི་དེ་ཅིག་མ་འགྲིག་པ་འདྲ་བོ་དང་སྐད་བཤད་སྟངས་མ་འགྲིག་པ་འདྲ་བོ་དང་ཅིག་བསམ་བློ་འཁྱེར་སྟངས་མ་འགྲིག་པ་འདྲ་བོ་དང་ཅིག་མ་འགྲིག་པ་འདྲ་བོ་ཤུགས་ཆེན་པོ་ཅིག་ནེ་གེ་ཊི་བི་ཊི་ཤུགས་ཆེན་པོ་ཅིག་བྱུང་བསྡད་ཀྱི་ཡོད་ན། ད་ཁྱེད་རང་གི་པོ་སི་ཊིབ་སའིཌ་འཁྱེར་སླེབས། ཁྱེད་རང་གི་ར་སོ་སོ་སོ་ད་བསམ་བློ་འཁྱེར་སྟངས་དེ་ཅིག་ཅེན་ཇི་བྱེད་ཡ། པོ་སི་ཊི་བི་ཊི་ག་རེ་འདུག་སོ་སོ་གཡས་གཡོན་ལ་ཡག་པོ་འདྲ་ག་རེ་འདུག་འོ་དེ་གས་ལ་དོ་སྣང་ཤུགས་ཆེན་པོ་བྱེད་ཡ། སོ་སོ་ད་གཡས་གཡོན་གྱི་མི་སོ་སོ་སྙིང་ཉེ་བོ་དེ་གས་ལ་ཡིན་པ་ཡིན་ནའི་ཁོ་རང་ཚོ་ལ་ལེགས་པའི་ཆ་ག་རེ་འདུག་དེ་ལ་དཔག་པའི་ནི་ཨེ་པི་རི་ཤི་ཨེཊ་བྱེད་ཡ། ཁོ་རང་ཚོ་ལ་ར་ཡག་པོ་དཔེ་འདུག་དེ་འདྲ་ཅིག་ཡོད་ར། འོ་དེ་འདྲ་འདུག་གང་ལྟར་དཔེ་པོ་སི་ཊིབ། ད་ཁྱེད་རང་གི་འགྱུར་བ་ཤུགས་ཆེན་པོ་ཞིག་བཏང་གི་འདུག་ལབ་ན་འགྲིག་གི་འདུག་ད་སོ་སོ་གི་འབྲེལ་བ་དེ་གི་ནང་ལ་ར། འདི་བྱས་ནས་ཁྱེད་རང་གི་ཅིག་ཨེགས་པེན་ཤན་བྱས་འགྲོ་ད་ནི་འབྲེལ་བ་དེ་གི་ཡང་ན་ཁྱེད་རང་གི་ཕེ་མི་ལི་མེམ་བར་ཆེན་པོ་བཟོ་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཡང་ན་ཁྱེད་རང་གི་ཕེ་མི་ལི་ནི་ཨ་ནི་ཨེན་ཌ་ཨོཕ་ད་ཕེབ་རུ་ཝ་རི་བར་དུ་ལ་ཁྱེད་རང་གི་དེ་ཅིག་སྙིང་ཉེ་བོ་དེ་གི་ནི་ཡང་དེ་ཐག་རིང་པོ་འགྲོ་ཡ་དེ་འདྲ་ཡིན་སྲིད་ཀྱི་རེད་ར། དེ་ཡིན་ཅིག་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ཐག་རིང་པོ་འགྲོ་ཨ་ནི་སོ་སོ་ཕེ་མི་ལི་དང་སྙིང་ཉེ་བོ་དེ་གི་ལ་དེ་ཅིག་མིས་བྱེད་ཀྱི་ཡོད་དེ་འདྲའི་སྟོན་གྱི་འདུག་ཁ་ཤས་ཅིག་གི་ཆེད་དུ་འོ་དེ་འདྲའི་ཨེ་ནར་ཇི་ཞིག་སླེབས་ཀྱི་འདུག་ར། ཨ་ནི་ཊེ་རེ་ཝལ་བྱེད་ཀྱི་ཡོད་པ་དེ་འདྲ་ཡིན་སྲིད་རེད། ཐག་རིང་པོ་ཅིག་འགྲོ། ཨ་ནི་དེ་བྱས་ནས་སོ་སོ་ད་ནང་མི་སྤུན་མཆེད་ལ་དཔེ་དྲན་ཡ་འགྲོ་དང་མིས་བྱེད་འགྲོ་ཡིན་སྲིད་ར། དེ་འདྲ་ཡག་པོ་ཞིག་སྟོན་གྱི་འདུག་ཨོ་ཁེ། ཨ་ནི་དེ་བྱས་ནས་ད་ཁྱེད་རང་གི་ཆེད་དུ་ཀ་རི་ཡར་སྒང་ལ་སླེབས་ཡོང་དུས་ཀ་རི་ཡར་སྒང་ལ་ཅེན་ཇེས་ཤུགས་ཆེན་པོ་ཅིག་སི་ཊར་ཊིང་ལ་ར་ཊ་ཝར་མུ་མེན་ཊི་སླེབས་ཀྱི་འདུག་ར། ཊ་ཝར་མུ་མེན་ཊི་ལབ་དུས་ཁྱེད་རང་ལ་ཅེན་ཇི་ཧང་སང་ཡ་གི་ཆེན་པོ་འགྲོ་ཅིག་ལབ་ནས་འགྲིག་རེད། ཤིབ་མེན་ཊི་ར་ས་ཆ་ཅེན་ཇི་བྱེད་ཡ། ལས་ཀ་ཅེན་ཇི་བྱེད་ཡ། དཔེ་ཁོ་རང་ལས་ཀ་ཅེན་ཇི་ལབ་ན་ལས་ཀ་བྱེད་ས་ས་ཆ་ཅེན་ཇི་བྱེད་ཡ། ཡང་ན་ཁྱེད་རང་གི་དཔེ་ཁོ་རང་ལས་ཀ་ཁོ་རང་པོ་རོ་ཕེ་ཤ་ནལ་གཞན་པ་ཅིག་ཅེན་ཇི་བྱེད་ཡ་དེ་འདྲ་ཡིན་སྲིད་ཀྱི་རེད་ར། ཡང་ན་སློབ་གྲྭ་ཡིན་ན་ཅེན་ཇི་བྱེད་ཡ། ཡུ་ནི་ཝར་སི་ཊི་ཡིན་ན་ཅེན་ཇི་བྱེད་ཡ། དེ་འདྲ་ག་རེ་ཡིན་པ་ཡིན་ཅེན་ཇེས་ཤུགས་ཆེན་པོ་ཅིག་ར། ཀ་རི་ཡར་ཕྱོགས་ལ་ལས་ཀ་མདུན་ལམ་ཕྱོགས་ལ་དེ་ཅིག་ཅེན་ཇི་ཤུགས་ཆེན་པོ་ཅིག་ཡང་ན་བི་ཛི་ནེས་ལ་ཡིན་པ་ཡིན་ན་ཁྱེད་རང་གི་ཅེན་ཇི་ཤུགས་ཆེན་པོ་ཅིག་གང་ལྟར་དེ་ཅིག་ས་ཌན་ཅེན་ཇི་ས་ཌན་མུབ་མེན་ཊི་དེ་འདྲ་ལབ་ན་འགྲིག་གི་རེད། ཊ་ཝར་ཀར་ཌི་སླེབས་ཡོང་དུས་ར། རྨང་གཞི་དེ་ཅིག་ཡག་པོ་བཏིང་མེད་པ་ཡིན་ན་ཨ་ནི་འོ་འདི་རྨང་གཞི་ཡག་པོ་བཏིང་དགོས་ཡ་ར། འོ་འདི་འདྲའི་འདྲ་བོ་ཅིག་གི་ཤེས་ཀྱི་ཡོད་ར། བི་ཛི་ནེས་ཀྱི་ཡིན་པ་ཡིན་ནའི་ད་རྨང་གཞི་ཡག་པོ་བཏིང་དགོས་ཡ། ད་བི་ཛི་ནེས་ཀྱི་ཤོག་གུ་དེ་ཚོ་ཏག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 ་ཅིག་བཟོ་དགོས་ཡ། འོ་དེ་འདྲའི་ཡི་གེ་ཤེས་ཀྱི་ཡོད་ར། འོ་དེ་འདྲའི་འདྲ་བོ་ཅིག་ཕྱི་ཟླ་2་པ་ནང་ལ་འོ་དེ་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ གང་ལྟར་ད་རྨང་གཞི་དཔེ་ཡག་པོ་བཏིང་ག་རེ་ཕྱོགས་ཐམས་ཅད་ནས་ཅིག་ཡག་པོ་བཟོས་དགོས་ཡ། གཞན་པ་ཨ་ནི་མུ་ཝ་མེན་ཊི་ཅེན་ཇི་འདྲ་བོ་ཞིག་སླེབས་ཡ་འོང་དེ་འདྲ་སྟོན་གྱི་འདུག་ཡང་སོ་སོ་ཨོལ་རེ་ཌི་ང་ཅེན་ཇི་འདྲ་བོ་འདོད་ཀྱི་འདུག་བསམ་མཁན་དེ་ཚོའི་ཆེད་དུ་དཔེ་ཡག་པོ་རེད། ཅེན་ཇི་དེ་ཁྱེད་རང་ཚོ་གི་ད་ངའི་འདོད་པ་ཡོད་མཁན་ནང་བཞིན་གྱི་ཅེན་ཇི་ཆགས་ཀྱི་རེད་བསམ་འདོད་པ་བཞག་ན་འགྲིག་གི་འདུག་ཨོ་ཁེ། འོང་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཁྱེད་རང་ཚོ་ཡི་End of the February བར་དུ་ལ་འགན་ཤུགས་ཆེན་པོ་འཁྱེར་རྒྱུ་བ་སོ་སོ་ཡི་ར། འགན་ཤུགས་ཆེན་པོ་ནམ་རྒྱུན་ང་ཞེ་དྲག་འགན་འཁྱེར་ཐུབ་མེད་ང་དེ་ཅིག་འོང་དེ་འདྲ་ལབ་མཁན་དེ་ཚོ་འགན་ཤུགས་ཆེན་པོ་འཁྱེར་རྒྱུ་ཡོད་བ་དེ་འདྲ་སྟོན་གྱི་འདུག་ཡང་ཁྱེད་རང་ཚོ་ཨོལ་རེ་ཌི་འགན་ཡོད་ཤུགས་ཆེན་པོ་འཁྱེར་དགོས་འདུག་ང་ད་ཡོད་མགོ་སྒང་ལ་འགན་མང་པོ་ཡོད། ལྗིད་པོ་ཚ་པོ་འདྲ་ཕིལ་བྱེད་ཀྱི་འདུག་སོ་སོ་སེམས་པ་དཔེ་ཧེ་ཝི་འདྲ་ཕིལ་བྱེད་ཀྱི་འདུག་དེ་འདྲ་བསམ་མཁན་དེ་ཚོའི་ཆེད་དུ་ཡང་འགན་འཁྱེར་བསྡད་ཡ་དེ་གི་དེ་ཡང་ཀམ་པི་ལི་ཤན་སྒང་ལ་སླེབས་འགྲོ་ཡ་འོང་དེ་འདྲ། ད་དེ་རིང་ནས་ཕལ་ཆེར་ད་ཁྱེད་རང་ད་ཕེ་བ་རི་གི་ཨེན་ཌིང་ནས་ཕན་ཆད་ཁྱེད་རང་གིས་ཨིན་ཀམ་ཟེར་ཡ་ཤུགས་ཆེན་པོ་འཁྱེར་དགོས་མ་རེད་ལབ་ཡ་འདྲ་ཡོད་ར། ད་འོང་དེ་འདྲའི་འདྲ་ཀམ་པི་ལི་ཤན་ལབ་ན་འགྲིག་འདུག་ཁ་ཤས་ཅིག་གིས་ད་ཀ་རེན་ཊི་ལི་ཊ་ཡར་ཌི་འདྲ་མཐོང་གི་འདུག་ཁྱེད་རང་ཚོ་ཅིག་ཐང་ཆད་འདྲ་ཅིག་ཁྱེད་རང་ཚོ་དེ་ཐང་ཆད་བསྡད་ཡ་གི་དུས་ཚོད་ཅིག་འདུག་འོ་དེ་ག་དུས་ཚོགས་འགྲོ་འདུག་ལ་ཕེ་བ་རི་གི་ཨེན་ཌིང་བར་དུ་ལ་ར། ཁྱེད་རང་ཚོ་གི་ཐང་ཆད་བསྡད་ཡ་དང་ཅིག་འགན་ཤུགས་ཆེན་པོ་འཁྱེར་བསྡད་པ་དང་སེམས་པ་ལ་ལྗིད་པོ་ཚ་པོ་ཕིལ་བྱེད་ཡ། གཟུགས་པོ་ལ་ཡིན་ནའི་ལྗིད་པོ་ཕིལ་བྱེད་ཡ། འོང་དེ་འདྲའི་ཧེ་ཝི་ཧེ་ཝི་ཕིལ་བྱེད་ཀྱི་ཡོད་ན་དེ་ཚང་མ་ཁྱེད་རང་ཚོ་གི་ཕེ་བ་རི་གི་ཨེན་ཌིང་བར་དུ་ལ་ཨ་ནི་རྫོགས་འགྲོ་ཡ་འོང་དེ་འདྲའི་སྐད་ཆ་བཤད་ཀྱི་འདུག་ལབ་ནས་ཞུ་ཡ་ར། ཨ་ནི་turn knowledge into wisdom. ཨ་ནི་ཁྱེད་རང་ཚོ་ལ་སྤྱིར་བཏང་ནས་ཅེན་ཇི་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་འོང་དེ་ཁྱེད་རང་ཚོ་ལ་ཀ་རི་ཡར་ཕྱོགས་ལ་ཨ་ནི་འོང་དེ་ལ་དཔག་པའི་ནི་ཀོན་ཕོར་མེ་ཤན་ག་རེ་སླེབས་ཀྱི་འདུག་ལབ་ན། Spirit has your back. ད་ཁྱེད་རང་གི་ཅེན་ཇེས་འདྲ་ག་རེ་འདྲ་མཐོང་བ་ཡིན་ནའི་གི་སེམས་ཁྲལ་བྱེད་དགོས་མ་རེད། དཀོན་མཆོག་གིས་ཁྱེད་རང་ལ་ཐུགས་རྗེ་གཟིགས་བསྡད་ཡོད་རེད། ཅིག་ལམ་སྟོན་འདྲ་གནང་བསྡད་ཡོད་རེད། ལམ་གྲོགས་འདྲ་གནང་བསྡད་ཡོད་རེད་ལབ་ཡ་དེ་ཤུགས་ཆེན་པོ་སྟོན་གྱི་འདུག་ར། དེ་ཁྱེད་རང་ལ་འདི་བྱེད། འདི་བྱས་ནས་ཁྱེད་རང་གི་ད་ལྟ་སོ་རི། ཁྱེད་རང་གིས་ད་ལྟ་འདི་ཅིག་འགན་ཤུགས་ཆེན་པོ་འཁྱེར་དཔེ་ཧེ་ཝི་འདྲ་ཕིལ་བྱས་ཅིག་འདུག་འོ་དེ་ཕྱོགས་ལ་ནི་ཁྱེད་རང་ལ་ཀོན་ཕོར་མེ་ཤན་ཀར་ག་རེ་སླེབས་ཀྱི་འདུག་ལབ་ན། Give with gratitude and grace. ཁྱེད་རང་གི་ལས་ཀ་ག་རེ་འགན་འདྲ་ག་རེ་ཤུགས་ཆེན་པོ་ཅིག་ག་རེ་དཀའ་ལས་འདྲ་ཅིག་རྒྱག་དགོས་འཁེལ་བ་ཡིན་ནའི་སེམས་གཏིང་ནས་ད་དཀོན་མཆོག་ལ་ཐུགས་རྗེ་ཆེ། ང་ལ་དེ་འདྲའི་ལས་ཀ་དེ་འདྲའི་གོ་སྐབས་རག་པ་དེ་ཐུགས་རྗེ་ཆེ་ལབ་ཡ་དེ་ར། སོ་སོ་ཡི་དཔེ་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་ཡོང་། འོ་དེ་ཁྱེད་རང་ལ་ཀོན་ཕོར་མེ་ཤན་ཀར་སླེབས་ཀྱི་འདུག་ལབ་ནས་ཞུ་ཡ་ར། Turn knowledge into wisdom. ཨ་ནི་ཨོ་ཁེ། ཁྱེད་རང་ཚོ་གི་ད་knowledge into wisdom ལབ་ཡ་དེ་ད་མང་པོ་ཅིག་ལ་སླེབས་ཀྱི་འདུག for example ཁྱེད་རང་ཚོ་ཧེལ་ཐི་སྒང་ལ་ར། ད་ལྟ་བར་དུ་ཅིག་མ་འགྲིག་པ་འདྲ་ག་རེ་བྱུང་གི་ཡོད་པ་ཡིན་ནའི་ད་ནོ་ལེཇ་ད་ཁྱེད་རང་ཚོ་གི་ཅིག་ལེན་བསྡད་ཀྱི་ཅིག་ཡོད་ར། སོ་སོ་ད་ལྟ་བར་དུ་ག་རེ་འདྲ་ཅིག་འགྲིག་གི་མི་འདུག་ཨ་ནི་དེ་ལ་དཔག་པའི་ངས་ག་རེ་བྱེད་ཀྱི་འདུག་ལབ་ཡ་ཅིག་ཡོད། ངས་ག་རེ་ནོར་བ་བྱེད་ཀྱི་འདུག་ནོར་བ་དེ་ལ་བརྟེན་ནས་ནི་ང་ལ་ག་རེ་གནོད་རྐྱེན་འདྲ་བྱུང་གི་འདུག་ངས་ཡག་ག་འདྲ་ག་རེ་བྱེད་ཀྱི་འདུག་དེ་ལ་དཔག་པའི་གཟུགས་པོ་ཡག་པོ་གཟུགས་པོ་དེ་དང་སེམས་སྐྱིད་པོ་ག་འདྲས་བྱུང་གི་འདུག་ལབ་ནས་དེ་ཅིག་བེད་སྤྱོད་བཏང་ལབ་ཡ་ཅིག་ནོ་ལེཇ་དེ་ཝིས་ཌམ་ལ་འགྱུར་བ་བཏང་ལབ་ཡ་ཅིག་དེ་བེད་སྤྱོད་བཏང་ལབ་ཡ་དེ་སླེབས་ཀྱི་འདུག་ར། ཨོ་ཁེ། ཨ་ནི་དེ་འདྲའི་འདྲ་བོ་ཞིག་རེད་ཤག་ཁྱེད་རང་ཚོ་གི་རི་ཌིང་སོ་སོ་སོར་དགོས་ཡ་མེ་སེ་ཇི་དེ་དཔེ་སྙིང་རྗེ་མོ་བྱས་ནས་ལེན་མཁས་པོ་བྱས་ནས་ལེན་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་ད་ག་རེ་ཟླ་བ་འདི་ནང་ལ་ལོ་གསར་ཡང་ང་རང་ཚོ་ཡི་ལོ་གསར་པ་ཡང་འགོ་ཚུགས་ཀྱི་འདུག་ལོ་གསར་ལ་བྱ་བ་ལམ་འགྲོ་ཡོང་བ་དང་ཨ་ནི་ལུས་བདེ་སེམས་བདེ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བའི་ཨ་ནི་དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོང་བའི་ཨ་ནི་སྨོན་ལམ་མང་པོ་ཡོད། སྨོན་ལམ་གྲངས་མེད་ཡོད་ལབ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ལ་དགའ་རྟགས་ཅེ་ནལ་ལ་སབ་སི་ཀ་རའིབ་བྱས་པ་འདི་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཇ་ལོ་ད་གཙོ་བོ་ནི་ཁྱེད་རང་ཚོ་གི་ཆེད་དུ་ར། ད་ཕེ་བ་རི་གི་ཟླ་བ་འདི་ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་ཕྱི་ཟླ་2་པ་བོད་ཟླ་དང་པོ་བྱས་ར། ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་ཁྱེད་རང་ཚོ་གི་ཨེ་ནར་ཇི་ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན། ཨ་ནི་དང་པོ་ཨོ་ཁེ། ཊ་ཝར་མུ་ཝ་མེན་ཊི་ཁྱེད་རང་ཚོ་ལ་སླེབས་ཀྱི་འདུག་ར། ཨ་ནི་change, sudden shift, change ལབ་ཡ་དེ་ཁྱེད་རང་ཚོ་ལ་སྟོན་གྱི་འདུག་ལབ་ཞུ་ཡ་ར། ཨ་ནི་དེ་བྱས་ནས་new beginning། ཨ་ནི་ཁྱེད་རང་གི་ད་ཧེལ་ཐི་ར། ཁྱེད་རང་གི་ཧེལ་ཐི། དེ་བྱས་ནས་ཁྱེད་རང་གི་རི་ལེ་ཤན་ཤིབ་འབྲེལ་བ་དེ་ག་བྱས། ཨ་ནི་དེ་བྱས་ནས་ཁྱེད་རང་གི་མདུན་ལམ་མི་ཚེའི་མདུན་ལམ་ཀ་རི་ཡར་པཱ་ཐི་བྱས། ཨ་ནི་གཉིས་སོ་རི། ཀ་རེན་ཊི་ཨེ་ནར་ཇི་ག་འདྲ་འདྲ་བོ་ཞིག་ཐེབས་ཀྱི་འདུག་ལ། ཨོ་ཁེ། Queen of Pentacles, beautiful. ཀ་རེན་ཊི་ཨེ་ནར་ཇི་ཧང་སང་ཡག་པོ་འཁྱེར་ནས་བསྡད་ཤག་ཁྱེད་རང་ཚོ་གི་ར། སེ་ལེ་བྷི་རེ་ཤན་གྱི་མུཌ་ལ་ནས་འགྲིག་གི་འདུག་ར། ཨ་ནི་དཔེ་གྷི་རེ་ཊི་ཕུལ་ཕིལ་བྱས་ལ་ནས་འགྲིག་གི་འདུག་ར། སོ་སོ་ཨ་མ་ཧང་སང་ཡག་པོ་འདུག་བསམ་མེད། སོ་སོ་ནང་མི་སྤུན་མཆེད་ཉེ་དེ་ཚོ་ཧང་སང་ཡག་པོ་འདུག་སོ་སོ་ད་གཉེན་ཉེ་བོ་དེ་ཚོ་དཔེ་ཡག་པོ་འདུག་བསམ་མེད་འགྲོ་དང་། སོ་སོ་ལ་ཡིན་པ་ཡིན་ནའི་ད་ག་རེ་འདྲ་བོ་ཞིག་ཡག་པོ་འདྲ་བོ་ཞིག་བྱུང་། ཨ་ནི་དེ་ལ་དཔག་པའི་དཔེ་གྷི་རེ་ཊི་ཊུཌ་ཤོ་བྱེད་ཡོད། དཀོན་མཆོག་གིས་དཔེ་ཡག་པོ་གནང་ཤག་ཐུགས་རྗེ་ཆེ་ལབ་ཡ་འགྲོ་ར། དཔེ་སེམས་གཏིང་ནས་སེམས་གཙང་མ་གི་ངོས་ནས་ཡོད་ན་ཅིག་ཡག་པོ་འདྲ་བོ་ཅིག་ཁྱེད་རང་ད་ལྟ་ཚོར་བ་ཡག་པོ་འདྲ་བོ་ཅིག་འཁྱེར་ནས་བསྡད་ཤག་འདི་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་རེད། ཡང་ན་སེ་ལེ་བྷི་རེ་ཤན་གྱི་དེ་འདྲའི་ཆ་ཤས་དེ་འདྲ་འགྲིག་གི་ཡོད་དེ་འདྲ་ཡིན་སྲིད་རེད། སྐྱིད་སྐྱིད་བཏང་ཡ་གི་ཆ་ཤས་འགྲིག་གི་ཡོད་དེ་འདྲ་ར། ད་ལོ་གསར་སྐྱིད་སྐྱིད་བཏང་བ་ལ་ཡ་འགྲོ་དང་། ཡང་ན་ད་ཆང་ས་དེ་འདྲའི་ར་དེ་འདྲའི་སྐྱིད་སྐྱིད་བཏང་བ་ལ་བར་ཐི་ཌེ་པར་ཊི་དེ་འདྲའི་ར་སེ་ལེ་བྷི་རེ་ཊི་བྱེད་དེ་འདྲའི་ཡིན་སྲིད་རེད། ག་རེ་ཡིན་པ་ཡིན་ནའི་གང་ལྟར་ད་ཁྱེད་རང་གི་དཔེ་སེ་ལེ་བྷི་རེ་ཤན་གྱི་མུཌ་ལ་ནས་འགྲིག་འདུག་ཡང་གུཌ་ནིའུ་སི་དེ་འདྲའི་བྱུང་ཡ་སོ་སོ་ལ་དེ་འདྲའི་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་ཡང་ཁྱེད་རང་ཚོ་ནང་ལ་ར་གུཌ་ནིའུ་སི་དེ་འདྲ་བྱུང་། ཕའི་ནན་ཤལ་གེན་ཡག་པོ་བྱས་འགྲོ་དང་། དངུལ་དང་དེ་འདྲ་ཤུགས་ཆེན་པོ་ར་སོ་སོ་ལ་ཐོབ་ཡ་འགྲོ་དང་། ཨ་ནི་སོ་སོ་ལ་བྱུང་ཡ་འགྲོ་དང་། ཨ་ནི་འོ་འདི་ཡིན་ནའི་ད་དཔེ་གྷི་རེ་ཊི་ཕུལ་ཡོད་ར། ད་དཔེ་ཡག་པོ་བྱུང་སོང་ཐུགས་རྗེ་ཆེ་ལབ་ཡ་འགྲོ་དང་དེ་འདྲ་ཡིན་གྱི་རེད་ར། གང་ལྟར་ད་ཧང་སང་ཡ་གི་ཡག་པོ་ཨེ་ནར་ཇི་ཡག་པོ་ཅིག་down to earth ལབ་ན་འགྲིག་གི་ ཡོད་རེད། དཔེ་ཉམ་ཆུང་ཆུང་། ད་ང་ཚོ་གྷི་རེ་ཊི་ཊུཌ་ག་དུས་ཕིལ་བྱེད་པ་ཡིན་ནའི་ག་འདྲས་ར། སེམས་དགའ་སྣང་ཡིན་ནའི་ཉམ་ཆུང་ཆུང་ལབ་ཡ་ར། གཅིག་མར་བབས་ནས་འོག་ལ་མར་བབས་ནས་བསྡད་ཡ་ལབ་ཡ་དེ་ར། ད་གཅིག་མཐོ་མདོག་མ་བྱས་པ་དེ་ར། འོ་དེ་འདྲས་འདྲ་བོ་ཞིག་ལབ་དགོས་ར། ད་down to earth ལབ་ན་ག་འདྲས་འདྲ་བོ་ཞིག་ལབ་དགོས་ར། ཉམ་ཆུང་ཆུང་། ག་འདྲས་ལབ་དགོས་ར། ད་འོ་དེ་ཨེག་ཛེག་དེ་ཤེས་མ་སོང་། ད་གང་ལྟར་འོ་དེ་འདྲས་ཨེ་ནར་ཇི་འཁྱེར་བསྡད་ཤག་དཔེ་ཡག་པོ་འདུག་ར། ཨེ་ནར་ཇི་ཡག་པོ་འཁྱེར་བསྡད་ཤག་ཨ་ནི་ཨེ་ནི་མལ་སི་པི་རིཊ་གི་ག་རེ་སླེབས་ཀྱི་འདུག Bob Gatsby, Life is a mystery. Oh my God. དེ་རིང་ད་དེ་ཨེ་ནི་མལ་སི་པི་རིཊ་དེ་རི་པིཊ་རི་པིཊ་སྒང་ལ་སླེབས་ཀྱི་འདུག་ར། ད་ཁྱེད་རང་ཚོ་ལ་དེ་རང་ལས་ Bob Gatsby རེད་ར། Life is a mystery. ཨོ་ཁེ། ད་ཁྱེད་རང་ཚོ་མང་ཆེ་ཆེ་གི་ཆེད་དུ་ཧང་སང་ཡ་མིས་ཊི་རི་དེ་འདྲ་བྱུང་གི་མ་རེད་བསམ་ཡ་དེ་འདྲ་བྱུང་འགྲོ་ཡ་འགྲོ། ད་དེ་འདྲ་བྱུང་སྲིད་ཀྱི་རེད་བསམ་ཡ་དེ་ཚོ་མ་བྱུང་ཡ་འགྲོ། ད་དེ་འདྲ་ཡིན་གྱི་ར། མིས་ཊི་རི། Spider spirit. Okay. Make your dreams real ས། དེ་ spider spirit སྙིང་རྗེ་མོ་དཔེ་འདུག་སི་པའི་ཌར་འདི་ད་ཡུན་རིང་པོ་བྱས་ནས་སླེབས་ཡང་དེ་ཕྱོགས་གཅིག་ནས་ར་ཀར་འདི། འདི་བྱས་ནས་ག་རེ་སླེབས་འདུག Porcupine spirit, time for the beginner mind. ཨོ་ཁེ། དེ་ད་ཁྱེད་རང་ཚོ་ལ་ཨེ་ནི་མལ་སི་པི་རིཊ་དེ་གས་དེ་འདྲ་དེ་འདྲ་སྙིང་རྗེ་མོ་འདྲ་སླེབས་ར། ཨ་ནི་ད་ཁྱེད་རང་གི་དང་པོ་ཇེ་ནེ་རལ་ཨེ་ནར་ཇི་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ར། ཀ་རེན་ཊི་ཨེ་ནར་ཇི་སྙིང་རྗེ་མོ་འདུག་ནི། ད་ཕེ་བ་རི་གི་མན་ཐི་སྤྱི་ཟླ་གཉིས་པ་ནང་ལ་བོད་ཟླ་དང་པོ་སླེབས་ཡོང་དུས་ཨ་ནི་ཁྱེད་རང་ཚོ་གི་ཨེ་ནར་ཇི་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ར། ཨོ་ཁེ། པི་ལེ་ཕུལ་མའིན་ཌི་འདི་དཔེ་པོ་སི་ཊིབ་ཀར་རེད། འདི་ཧང་སང་ཡག་པོ་རེད། ད་ཕེ་བ་རི་གི་སི་ཊར་ཊིང་མན་ཐི་དེ་ལ་ཁྱེད་རང་ཚོ་ར་དཔེ་པི་ལེ་ཕུལ་མའིན་ཌི་ལབ་ན་འགྲིག་གི་འདུག་ར། སེམས་པ་དཔེ་གུ་ཡངས་ཡངས་སྣང་བ་སྐྱིད་སྐྱིད་བསྡད་ཡ་ལབ་ཡ་ཅིག་འོ་འདི་ཤུགས་ཆེན་པོ་སྟོན་གྱི་ཡོད་རེད། འདི་ཨན་ཊེ་རེ་ཝལ་ཊི་རིབ་དེ་འདྲས་ཡིན་སྲིད་ཀྱི་རེད་ར། ཁྱེད་སྤྲོ་འཆམ་ཕྱིན་ཡ་དེ་འདྲས་འགྲོ་ཡ། སྤྲོ་འཆམ་ལ་འགྲོ་ཡ་དེ་འདྲས་ཁྱེད་རང་ཡིན་ཚོ་ཆ་ཤས་འགྲིག་ཡ། ཡང་ན་དངོས་སུ་འགྲོ་ཡ་དེ་འདྲས་ཡིན་སྲིད་རེད། གང་ལྟར་ད་དཔེ་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་ངང་ནས་བསྡད་ཡ། ཨ་ནི་ཆུང་ཆུང་ཆུང་སྐད་ཆ་དེ་ག་ཚང་མ་སེམས་ནང་ལ་འཁྱེར་མ་བསྡད། ཨོ་ཁེ། ཨ་ནི་འོ་དེ་འདྲ་བྱས་ནས་ག་ལབ་རེད། སེམས་པ་གང་ཐུབ་ཐུབ་ཀྱིས་གུ་ཡངས་ཡངས་སྣང་བ་སྐྱིད་སྐྱིད་བསྡད་ཡ་ལབ་ཡ་དེ་ར། དེ་པི་ལེ་ཕུལ་མའིན་ཌི་ལབ་ཡ་དེ་རེད། ཨ་ནི་དེ་བྱས་ནས་mid of the February ག་རེ་འདུག་ལབ་ན་ཅེན་ཇེས་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ད་དེ་ཁྱེད་རང་ཚོ་ཡང་སོ་སོ་དེའི་འོག་ནས་མ་ད་ག་རེ་སྒང་ལ་ཅེན་ཇི་སླེབས་ཀྱི་འདུག་དེ་ཁྱེད་རང་ཚོ་ཀོན་ཕོར་མེ་ཤན་དེ་ནས་མར་སླེབས་སྲིད་ཀྱི་རེད། གལ་སྲིད་མ་སླེབས་པ་ཡིན་ནའི་གལ་མི་འདུག་ད་ལྟ་ངས་དེ་ཅིག་ཞུ་བ་ཡིན་པ་ཡིན་ན་ཁྱེད་རང་ཚོ་ད་ཁ་ཤས་ཅིག་གི་ཆེད་དུ་ཡང་ཀ་རི་ཡར་ཕྱོགས་ལ་ར། སོ་སོའི་མི་ཚེ་མདུན་ལམ་ལས་ཀ་བི་ཛི་ནེས་དེ་འདྲའི་ཕྱོགས་ལ་ཅེན་ཇེས་འགྲོ་ལི་ཡ་ཡིན་སྲིད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ་ཡང་རི་ལེ་ཤན་ཤིབ་དེ་འདྲའི་ནང་ལ་ཡང་སོ་སོ་ཡི་འབྲེལ་བ་དེ་གའི་ནང་ལ་ཡང་ཅེན་ཇི་ཆེན་པོ་ཅིག་བྱུང་ཡ་ར། སོ་སོ་ལ་འོ་དེ་འདྲ་ཡིན་སྲིད་ཀྱི་རེད། ག་རེ་ཡིན་པ་ཡིན་ནའི་གང་ལྟར་ཅིག་ས་ཌེན་མུབ་མེན་ཊི་ཅེན་ཇི་འགྲོ། ཡང་ཁ་ཤས་ཅིག་གི་ཆེད་དུ་ས་ཆ་ཁོ་རང་ཅེན་ཇི་བྱས་ས་ཆ་གཞན་པ་ལ་བེད་ཁོ་རང་ས་ཆ་གཞན་པ་ཡང་འདི་ལ་ཤིབ་བྱེད་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཨོ་ཁེ། ཁྱེད་རང་ཚོའི་ཆེད་དུ་ད་འདི་སོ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 ་ག་རེ་ག་རེ་རེད་འདུག་སོ་སོ་ལྟ་ཡ་རེད་ར། ཨོ་ཁེ། འདི་བྱས་ན་end of the February ལ་ཁྱེད་རང་ཚོ་ཨེ་ནར་ཇི་ག་འདྲ་འགྲོ་ཞིག་བསྡད་ཀྱི་འདུག་ལབ་ན་ནིའུ་བི་གི་ནིང་ཅིག་གསར་བ་ཅིག་འགོ་ཚུགས་ཡ། གསར་བ་ཅིག་བྱེད་ཡ། གསར་བ་ཅིག་འགོ་ཚུགས་ཡ་ལབ་ན་ང་ཚོ་དཔེ་སྐྱིད་པོ་དགའ་པོ་འདྲ་ཅིག་བྱུང་གི་འདུག་འོ་འདི་ཁྱེད་རང་ཚོ་ཡི་ད་ག་རེ་འདུག་ལབ་ན་ནིའུ་བི་གི་ནིང་ཅིག་བྱས་ན་ཡང་ཁྱེད་རང་ཚོ་ཇར་ནི་གསར་བ་ཅིག་འགོ་ཚུགས་ཡ། ཅིག་ས་ཆ་སྐྱིད་པོ་ཅིག་ལ་འཁྱམས་འགྲོ་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཡང་ན་ལས་ཀ་གསར་བ་ཅིག་འགོ་ཚུགས་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཡང་ན། ག་རེ་ཡིན་པ་ཡིན་ནའི་གང་ལྟར་ཅིག་ཅེན་ཇི་གསར་བ་ཅིག་འགོ་ཚུགས་ཡ་འོ་འདི་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ར། ཨ་ནི་ད་འདི་མང་ཆེ་ཅིག་གི་ཆེད་དུ་ངས་ཀ་རི་ཡར་སྒང་གཏོང་གི་འདུག་ཀ་རི་ཡར་གསར་བ་ཅིག་འགོ་ཚུགས་ཡ། ལས་ཀ་གསར་བ་ཅིག་འགོ་ཚུགས་ཡ་ར། འོ་འདི་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ར། End of the ཨ་ནི་ཡང་ན་ཁ་ཤས་ཅིག་གི་ཆེད་དུ་ཡང་རི་ལེ་ཤན་ཤིབ་གསར་བ། ཁྱེད་རང་ཚོ་ཡང་སིང་གལ་ཡིན་མཁན་འདི་ཚོའི་ཆེད་དུ་ཡང་རི་ལེ་ཤན་ཤིབ་གསར་བ་ཅིག་བྱུང་ཡ་ལབ་ནའི་འགྲིག་གི་འདུག་ད་འདི་བྱས་ནས་ཁྱེད་རང་ཚོ་ཡི་ད་ཧེལ་ཐི་སྒང་ལ་སླེབས་ར། ཧེལ་ཐི་སྒང་ལ་ཁྱེད་རང་ཚོ་གང་ཐུབ་ཐུབ་ད་ལྟ་ཨ་འདྲ་ད་ལྟ་ཡིན་གྱི་རེད། ཡང་ན་ཁྱེད་རང་ཚོ་ཡི་starting of the February ཁྱེད་རང་ཚོ་ཡི་ར་དེ་ཅིག་ཕྱི་ཟླ་གཉིས་པ་དེ་ནང་ལ་ནི་ཁྱེད་རང་ཚོ་དེ་ཡི་ཅིག་གང་ཐུབ་ཐུབ་སེམས་ཞི་བདེ་བཞག་ཡ་ར། ཞི་བདེ་ཕྱོགས་ལ་འགྲོ་ཡ་འོ་དེ་ཤུགས་ཆེན་པོ་སྟོན་གྱི་འདུག་སེམས་གང་ཐུབ་ཐུབ་ཀྱི་ཞི་བདེ་སྒང་ལ་བཞག་ཡ། ཞི་བདེ་ཕྱོགས་ལ་འགྲོ་ཡ་འོ་དེ་ཤུགས་ཆེན་པོ་སེམས་སྒང་ལ་ཤུགས་ཆེན་པོ་སྟོན་གྱི་འདུག་ཁྱེད་རང་ཚོ་ནམ་རྒྱུན་བསམ་བློ་འདྲ་མི་འདྲ་འཁོར་ནས་དཀའ་ངལ་འཕྲད་མཁན་དེར་འགྲོ་གི་དང་། ཨ་ནི་གཡས་གཡོན་ཡང་ན་ཁོར་ཡུག་གིས་ཁྱེད་རང་ལ་བསམ་བློ་མ་མཐུན་ནས་དཀའ་ངལ། སེམས་ཀྱི་ངོས་ནས་དཀའ་ངལ་ཤུགས་ཆེན་པོ་ཡོད་རྒྱུ་ཅིག་ཡོད་ར། དེ་གའི་ཚང་མ་ལ་ཞི་བདེ་ཕྱོགས་ལ་སོ་སོ་ཞི་བདེ་འཚོལ་གྱི་ཡོད། འོ་དེ་འདྲའི་འདྲ་ཞིག་སྟོན་གྱི་འདུག་ར། སེམས་ལ་ཞི་བདེ་འཚོལ་གྱི་ཡོད་བ། འོ་དེ་ཕྱོགས་ལ་འགྲོ་གི་ཡོད་བ། ཞི་བདེ་ཡོད་ས་དེ་ལ་འགྲོ་གི་ཡོད་བ། ཡང་ན་གནས་ཨེ་འདྲ་ལ་འགྲོ་ཡ། མཆོད་མཇལ་ཨེ་འདྲ་ཤུགས་ཆེན་པོ་འགྲོ་ཡ་ར། ཞི་བདེ་ཐོབ་པའི་ཆེད་དུ་ད་ར། ད་ཡང་ན་ཊེ་ཀིང་རི་མཐོན་པོ་ཨེ་འདྲ་སྒང་འགྲོ་ཡ། ཡང་ན་ནེ་ཅར་མཉམ་དུ་འགྲོ་ཡ། དེ་འདྲ་ཡིན་སྲིད་རེད། ཡང་ན་བེད་ཊེ་རེ་ཝལ་བྱས་སོ་སོའི་ཕ་མ་སྤུན་མཆེད། ད་དེ་འདྲ་མཉམ་ཐག་རིང་པོ་དེ་ངས་དེ་ཚོ་ཡང་སོ་སོ་དེ་འདྲའི་ཕྱོགས་ལ་འགྲོ་ཡ། དེ་འདྲ་འགྲོ་ནས་སྐྱིད་པོ་ཡོད་ར། འོ་དེ་འདྲའི་འདྲ་བོ་ཅིག་ད་འོ་དེ་གི་བྱས་ནས་སེམས་པ་དཔེ་སྐྱིད་པོ་བཟོ་ཐུབ་ཡ། དེ་འདྲའི་གང་ཐུབ་ཐུབ་སེམས་པ་སྐྱིད་པོ་བཞག་ཡ། སྐྱིད་པོ་བཟོ་ཐུབ་ཡ། འོ་དེ་འདྲའི་སྟོན་གྱི་འདུག་ར། འདི་བྱས་ནས་ཁྱེད་རང་ཚོ་ཅིག་ག་རེ་འདུག་ལབ་ན། འཕྲོད་བསྟེན་སྒང་ལ་ཁྱེད་རང་ཚོ་ཡི་ཏིག་ཞིག་འགྲོ་སོང་ཡང་བཏང་གི་ཡོད་དེ་འདྲའི་སྟོན་གྱི་འདུག་ད་འདི་སོ་སོ་སོ་ལྟ་ཡ་རེད་ར། ཁ་ཤས་སྨན་བཅོས་རིམ་པ་འགྲོ་བྱས་འགྲོ་སོང་དེ་ཚོ་བཏང་ཡ་འགྲོ་དང་། ཡང་ཁ་ཤས་ད་དངོས་གནས་ཌའེ་ཊི་ཡག་པོ་འདྲ་ལེན་ཆེད་དུ་ཡིན་པ་ཡིན་ན་ཡང་ཌའེ་ཊི་གི་ཆེད་དུ་ཡང་ཨོར་གེ་ནིག་འགྲོ་དང་དེ་འདྲའི་ལ་འགྲོ་སོང་དེ་བཏང་ཡ་འགྲོ་དང་། ཤིང་ཏོག་དང་དེ་འདྲའི་ལ་འགྲོ་སོང་དེ་བཏང་ཡ་འགྲོ་དང་། ཡང་ན་ཁྱེད་རང་གི་ད་ ཡང་ན་ཁྱེད་རང་གི་ནམ་རྒྱུན་ད་མེམ་བར་ཤིབ་འགྲོ་ལེན་ཅིག་འགྲོ་སོང་འགྲོ་ཧེལ་ཐི་ཕྱོགས་ལ་དེ་འཕྲོད་བསྟེན་ཕྱོགས་ལ་འགྲོ་སོང་དེ་བཏང་བསྡད་ཀྱི་ཡོད་ཨ་ནི་ད་ཕན་ཡོན་ཞེ་དྲག་ཅིག་འབྲས་བུ་ཞེ་དྲག་མ་ཐོན་ཡ་འདྲ་བོ་ཅིག་དང་ཨ་ནི་སོ་སོ་དེ་ཅིག་ཉོབ་སྣང་འདྲ་བོ་ཆགས། ག་རེ་ཡིན་ན་ག་རེ་འགྲིག་གི་མེད་ཡིན་ན་ངས་ག་རེ་འདྲ་བོ་ཅིག་དཀའ་ལས་རྒྱག་པ་ཡིན་ནའི་གཟུགས་པོ་འཕྲོད་བསྟེན་ཡིན་པ་ཡིན་ནའི་རེད། སེམས་པ་སྐྱིད་པོ་ཡིན་ཞེ་པོ་འབྲས་བུ་ཞེ་དྲག་ཐོན་གྱི་མི་འདུག་བསམ་ཡ་འདྲ་བོ་དང་དེ་འདྲའི་ཁྱེད་རང་ཚོ་བསམ་བློ་ཡག་པོ་འདྲ་བོ་ཅིག་བཏང་གི་ཡོད་པ་འོ་དེ་འདྲ་སྟོན་གྱི་འདུག་ཨ་ནི་ཡི་བསམ་བློ་ཡག་པོ་བཏང་བ་ཡིན་ན་ཨ་ནི་དེ་ལ་བབས་པས་ནི་ལམ་ཁ་ཡང་རྙེད་འགྲོ་ཡ་འོ་དེ་འདྲ་ར། ཨོ་ད་ངས་དེ་འགྲིག་གི་མི་འདུག་ཨ་མཐའ་མ་དེ་ལ་བསམ་སོ་སོ་འོ་དེ་ཟིན་ཐུབ་ཡ་ཆོག་ཀོ་སི་ར། སོ་སོ་རྒྱུ་དེ་ཟིན་ཐུབ་ཡ་ཆོག་ངས་དེ་དེ་འདྲ་འདྲ་བོ་ཅིག་ང་ལ་བྱུང་བསྡད་དེ་གི་རྒྱུ་ག་རེ་འདུག་ལབ་ཡ་ཆོག་རྒྱུ་དེ་འདི་རེད་ཤག་ལ་ཟིན་ཐུབ་ཡ་ཆོག་འོ་དེ་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ར། ཁྱེད་རང་ཚོ་གི་ཨེ་ནར་ཇི་ཕེབ་ར་ཝ་རི་ད་སྤྱི་ཟླ་2་པ་ནང་ལ་ར། ཨ་ནི་རི་ལེ་ཤན་ཤིབ་སོ་སོ་གི་འབྲེལ་བ་དེ་གི་ནང་ལ་འགྲོ་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་ལ་ད་ཅིག་ག་རེ་འདུག་ལབ་ན། གསར་བ་ཅིག་ཤུགས་ཆེན་པོ་སྟོན་གྱི་འདུག་ཨོ་ཁེ། དངོས་གནས་གསར་བ་ཅིག་ཁྱེད་རང་ཚོ་ད་སིང་གལ་ཡིན་མཁན་དེ་ཚོ་ཡི་ཆེད་དུ་ད་དངོས་གནས་གསར་བ་ཤུགས་ཆེན་པོ་ཅིག་ད་སི་ཊར་ཊིང་ར་new journey in a relationship ར་འོ་དེ་ཤུགས་ཆེན་པོ་སྟོན་གྱི་འདུག་ཨ་ནི་སོ་སོ་གི་དཔེ་འདོད་པ་ཡོད་རྒྱུ་མི་ར་སོ་སོ་གི་ད་དེ་འདྲ་ལའིཕ་པར་ཊི་ནར་ཡིན་པ་ནི་སོ་སོ་གི་དཔེ་པེ་ཤ་ནེཊ་ཡོད་རྒྱུ་ད་དཔེ་སོ་སོ་གི་འདོད་པ་ཡོད་རྒྱུ་འོ་དེ་མཉམ་དུ་ད་དུས་ཚོད་སྐྱེལ་ཡ་འགྲོ་དང་དེ་འདྲའི་ར་ཕེབ་ར་ཝ་རི་ནང་ལ་ཤུགས་ཆེན་པོ་ཁྱེད་རང་ཚོ་ལ་ཨེགས་པེག་བྱས་ན་འགྲིག་ས་རེད། ཨོ་ཁེ། སིང་གལ་ཡིན་མཁན་འདོད་པ་ཡོད་རྒྱུ། ཡང་ན་ཁྱེད་རང་ཚོ་ལ་ཡང་གསར་བ་ཨེ་འདྲས་ར། ཁ་ཤས་ད་ཨོལ་རེ་ཌི་ད་ཁྱེད་རང་ཚོ་རི་ལེ་ཤན་ཤིབ་ནང་ལ་ཡོད་མཁན་དེ་ཚོ་གི་ཆེད་དུ་ད་དེ་ག་རེ་བརྩིས་ཀྱང་འགྲིག་གི་ལ། རི་ལེ་ཤན་ཤིབ་ནང་ལ་གསར་བ་ག་རེ་ལབ་ན། ད་ཡང་མེམ་བར་གསར་བ་དེ་འདྲ་བྱུང་ཡ་ར། སོ་སོ་ལ་ད་པི་རེག་ནེན་སི་འདྲ་བོ་དང་དེ་འདྲ་བྱུང་། ཨ་ནི་ཐར་ཌི་མེམ་བར་འདྲ་བོ་ནང་ད་ཁྱོ་ག་སྐྱེ་དམན་དཀྱིལ་ལ་ད་སྤུ་གུ་སླེབས་ཡ་འདྲ་བོ་དང་དེ་འདྲ་ཡིན་སྲིད་རེད། ཡང་ན་ཁྱེད་རང་ཚོ་གཉིས་བར་ལ་ཡང་ཅིག་རུལ་སི་ཨེ་འདྲ་གསར་བ་བཟོ་ཡ་དེ་འདྲ་ཡིན་སྲིད་རེད། ཡང་ན་པྲོ་པོ་སལ་ད་དགའ་བོ་ཡུན་རིང་པོ་ནས་འདྲ་དགའ་བོ་འདྲ་བོ་ཡིན་པ་ན་ཡང་ཅིག་ཆང་ས་འདྲ་བོ་རྒྱག་དགོས་ལབ་ཡ་འདྲ་བོ་དང་ད་ནེག་སི་སི་ཊེབ་དེ་ལེན་དགོས་ལབ་ཡ་འདྲ་བོ་དང་དེ་འདྲ་གི་པྲོ་པོ་སལ་ལབ་ནའི་འགྲིག་རེད། འདི་ག་དེ་ཡོང་དུས་ལ་གསར་བ་ཅིག་ཡིན་པ་བྱས། ད་རི་ལེ་ཤན་ཤིབ་ནང་ལ་གསར་བ་ཅིག་ཡིན་པ་བྱས་ནི། ད་མེན་ད་དེ་ག་རེ་ནང་བཤད་ཀྱི་ལབ་ན་པྲོ་པོ་སི་ར། པྲོ་པོ་སི་སྒང་ལ་ཤུགས་ཆེན་པོ་སོ་སོའི་སེམས་ཀྱི་སྐད་ཆ་དེ་ཕར་བཤད། ཡང་ན་ཕ་གི་གི་སེམས་ཀྱི་སྐད་ཆ་དེ་ཁྱེད་རང་ཕྱོགས་ལ་ཚུར་ཡོང་ཡ་འོ་དེ་འདྲ་བྱས་ན་འགྲིག་གི་རེད་ལབ་ཞུ་ཡ་ར། འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ད་གང་ལྟར་གསར་བ་ཅིག་ཇར་ནི་གསར་བ་ཅིག་འགོ་བཙུགས་ཡ་འོ་དེ་འདྲ་ཤུགས་ཆེན་པོ་སྟོན་གྱི་འདུག་ཡང་བཟའ་ཚང་ནང་ལ་ཡིན་པ་ནི་ཁྱོ་ག་སྐྱེ་དམན་ཅིག་སྤུ་གུ་ཅིག་བྱུང་བ་ཡིན་ན་ཨ་ནི་ད་ཡང་ཇར་ནི་ཁྱོ་ག་སྐྱེ་དམན་དེ་གི་ཆེད་དུ་གསར་བ་ཅིག་ཆགས་འགྲོ་གི་ཡོད་ར། གཉིས་ཀ་ཡང་འགོ་ནས་སྤུ་གུ་དེ་གི་ཆེད་དུ་གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད། བསམ་བློ་མང་པོ་ཅིག་བཏང་དགོས་རེད། འོ་དེ་འདྲ་འདྲ་བོ་ཅིག་གང་ལྟར་ད་ཁྱེད་རང་ཚོ་ལ་ཅིག་འདུག་ད་གསར་བ་འདྲ་བོ་ཅིག་བྱུང་ཡ་ད་དེ་སོ་སོ་ཡི་ཆེད་དུ་ཡང་མ་འདྲ་བ་ཁག་ཁག་ཡོད་སྲིད་ཀྱི་རེད། གང་ལྟར་ཁྱེད་རང་ཚོ་ལ་གསར་བ་ཅིག་འདུག་རི་ལེ་ཤན་ཤིབ་འབྲེལ་བ་དེ་གི་ནང་ལ་ར། ཐོ་ཊི་གསར་བ་ཨའི་ཌི་ཡ་གསར་བ་ཅིག་གསར་བ་ཅིག་བྱུང་ཡ་ཨ་ནི་གསར་བ་ཅིག་འགོ་ཚུགས་ཡ་འོ་དེ་ཤུགས་ཆེན་པོ་སྟོན་གྱི་འདུག་ཕེབ་ར་ཝ་རི་གི་སི་ཊར་ཊིང་ནས་ཁོ་རང་ཁྱེད་རང་ཚོ་པེ་ཤན་ཕོ་ལོ་བྱེད་པ་ཨ་ནི་ཨེན་ཌི་བར་དུ་ལ་ཡང་ཁྱེད་རང་ཚོ་ལ་གསར་བ་ཅིག་འདི་ཡིན་གྱི་ངོས་ནས་ཡང་སོ་སོ་ལ་གསར་བ་ཅིག་བྱུང་ཡ་ར། འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ཤུགས་ཆེན་པོ་ར། ཨ་ནི་སོ་སོ་ད་ག་འདྲའི་འདྲ་བོ་ཅིག་བྱེད་ཀྱི་འདུག་ད་ར་ག་རེ་འདྲ་བོ་ཅིག་སོ་སོའི་འབྲེལ་བ་དེ་གི་ནང་ལ་ག་རེ་འདྲ་བོ་ཅིག་གསར་བ་བྱུང་གི་འདུག་ར། ཡང་ན་སོ་སོ་ཡི་སྤུ་གུ་བུ་བུ་མོ་ལ་ཡང་ད་ལའིཕ་པར་ཊི་ནར་འདུག་ཡ་དེ་འདྲ་ཡིན་པ་ཡིན་ནའི་སོ་སོ་ཡི་ཆེད་དུ་ཡང་གསར་བ་ཅིག་ར་ད་ནང་མི་ནང་ལ། ད་ར་ད་སོ་སོ་ད་དགུང་ལོ་རྒན་པ་བྱས་ཕ་མ་ཡིན་མཁན་དེ་ཚོའི་ཆེད་དུ་ཞུ་གི་ཡོད་ར། འོ་དེ་འདྲ་ཡིན་སྲིད་རེད། གང་ལྟར་ད་སོ་སོ་ཡི་ད་སྤུ་གུ་གི་དེ་གི་པེ་ཤན་སོ་སོའི་འདོད་པ་ཡོད་མཁན་ནང་བཞིན་ཕོ་ལོ་བྱེད་དུས་ཡང་ཁྱེད་རང་ལ་ད་སོ་སོ་ཕ་མ་དེ་ཚོ་ཡིན་ནའི་དཔེ་སྐྱིད་པོ་བྱུང་ཡ། ངའི་སྤུ་གུ་དེ་གི་ད་སོ་སོ་དངོས་གནས་ཡག་པོ་འདྲ་བོ་ཅིག་བྱེད་ཀྱི་འདུག་ཡག་པོ་འདྲ་བོ་ཅིག་བྱུང་གི་འདུག་བསམ་སོ་སོ་དཔེ་དགའ་བོ་བྱུང་ཡ་དེ་འདྲ་ཡིན་སྲིད་ཀྱི་རེད། འབྲེལ་བ་ལབ་དུས་ནི་ཚང་མ་སྐོར་ར་རྒྱག་ནས་བཞག་ཡ་ར། ད་སོ་སོ་ཡི་ཕ་མ་རེད། སྤུ་གུ་རེད་ར། ལའིཕ་པར་ཊི་ནར་རེད། ད་སུ་བཞག་བཞག་ར་འོང་དེ་འདྲའི་འདྲ་བོ་ཞིག་ར། ཨོ་ཁེ། དེ་བྱས་ནས་ཁ་རི་ཡར་པཱ་ཐི་ལ་སླེབས་ཡོང་དུས། ཨ་ནི་ཇས་ཊིས། ཨོ་ཁེ། ད་ཁྱེད་རང་ཚོ་ལ་ཅིག་ལས་ཀ་འདྲ་བོ་ཅིག་འགྲིག་མ་སོང་བསམ། ད་ལྟ་བར་དུ་འདི་འགྲིག་མ་སོང་ཨ། ད་འདི་ཏག་ཏག་འདྲ་བོ་ཅིག་ཆགས་མ་སོང་བྱུང་མ་སོང་བསམ་དེ་ངེས་ཅིག་ཡོད་མཁན་དེ་ཚོ་ཡི་ཆེད་དུ་ར། ཇས་ཊིས་ཀར་ཌི་སླེབས་དུས་ནི་ཁྱེད་རང་ཚོ་ད་ལས་ཀ་ག་རེ་འདྲ་བོ་ཅིག་ཁྱེད་རང་ཇས་ཊིས་དེ་གིས་ཁྱེད་རང་ལ་ཕྱོགས་པ་བྱས་ལབ་ན་འགྲིག་གི་རེད། ཁྱེད་རང་གི་ལས་ཀ་ག་རེ་འགྲུབ་མ་སོང་། འདི་ཡག་པོ་བྱུང་མ་སོང་། འདི་དངོས་གནས་དྲང་པོ་བྱས་མ་སོང་བསམ་ཡས་དེ་འདྲ་ག་རེ་ཡོད་པ་ཡིན་ནའི་འོ་དེ་གི་ཚང་མ་ལ་དྲང་པོའི་ངོས་ནས་ཁྱེད་རང་གི་ལས་ཀ་འགྲུབ་ཡ་ར། ག་རེ་ལབ་དགོས་རེད། ད་ཅིག་ག་རེ་ལབ་དགོས་རེད། ཀ་རབ་ཀྱི་ངོས་ནས་ལས་ཀ་མ་འགྲོ་བ་བྱས། དྲང་བདེན་གྱི་ངོས་ནས་ནི་ཇས་ཊིས་ཀྱིས་ཁྱེད་རང་ལ་ཕེ་ཝར་བྱས་ལས་ཀ་འགྲུབ་ཐུབ་ཡ། ཡང་དངོས་གནས་ཁ་ཤས་དངོས་གནས་ཀེས་ཀོར་ཊི་ཀེས་དང་དེ་འདྲའི་འགྲོ་བསྡད་མཁན་དེ་ཚོའི་ཆེད་དུ་ཡིན་པ་ཡིན་ནའི་ར། ཁྱེད་རང་གི་ཁྱེད་རང་དེ་སྐད་ཆ་དེ་དྲང་པོ་ཡིན་པ་ཡིན་ན་ཁྱེད་རང་ལ་ཇས་ཊིས་ཀྱིས་ནས་ཁྱེད་རང་ཕྱོགས་ལ་ཕེ་ཝར་བྱས་ལབ་ནའི་འགྲིག་རེད། ད་ཡང་ཁ་ཤས་དེ་འདྲ་ཡོད་ར། སོ་སོ་ཀེས་འགྲོ་བསྡད་མཁན་དེ་འདྲ་ད་དེ་ཚོ་ཡི་ཆེད་དུ་ཡིན་གྱི་རེད་བསམ་གྱི་འདུག་ར། ཨ་ནི་ད་ཁྱེད་རང་གིས་དངོས་གནས་ལས་ཀ་སྒང་ལ་ཤུགས་ཆེན་པོ་འདི་སྟོན་གྱི་འདུག་ར། ཅིག་མ་འགྲིག་པ་འདྲ་བོ་ཤུགས་ཆེན་པོ་བྱུང་བ་འདྲ་བོ་ཅིག་སྟོན་གྱི་འདུག་ར། ཁྱེད་རང་ལ་འོ་འདི་གའི་ཚང་མ་ནི་ཁྱེད་རང་གིས་ད་བོད་ཟླ་དང་པོ་ཕྱི་ཟླ་2་པ་འདི་ནང་ལ་ནི་ཁྱེད་རང་གིས་ཚང་མ་སོལ་བྷ་བྱེད་ཐུབ་ཡ་ལབ་ན་འགྲིག་ཡོད་རེད། ད་ཁྱེད་རང་གིས་ད་ལྟ་ཅིག་མ་འགྲིག་པ་འདྲ་བོ་ཅིག་ལས་ཀ་ཡི་ཕྱོགས་ལ་འདི་འགྲིག་མ་སོང་བསམ་ནས་ཤུགས་ཆེན་པོ་སྐྱེ་འདྲ་བོ་ཅིག་འདུག་ར། འོ་འདི་ལ་ཁྱེད་རང་ལ་ཇས་ཊིས་འདུག་ཨ་ནི་ཁྱེད་རང་གིས་ད་འགྲིག་མ་སོང་བསམ་པ་ཚང་མ་ལས་མ་འདོན་ཐུབ་ཡ། ཨོ་ཁེ། ད་འགྲིག་འདུག་ལབ་ཤོག་ད། འདོད་པ་ཚིམ་སོང་། ད་གཞི་ནས་འདོད་པ་ཚིམ་སོང་། ད་དངོས་གནས་དཔེ་ཡག་པོ་ཆགས་སོང་། ད་འགྲིག་གི་འདུག་ལབ་ཡ་དེ་ར། ཕེ་བ་རི་ནང་ལ་ཁྱེད་རང་གི་འོ་དེ་འདྲ་བྱུང་གི་རེད་བསམ་ནས་ད་རེ་བ་བཞག་ན་འགྲིག་གི་འདུག་དཔེ་ཡག་པོ་འདུག་ར། ཨ་ནི་དེ་བྱས་ནས་ནི་life is the mystery ར། Sudden change དེ་ཁྱེད་རང་ཚོ་ལ་གཅིག་བྱས་ན་དེ་ཡིན་གྱི་རེད། ཀ་རི་ཡར་ཕྱོགས་ལ་ཡིན་གྱི་རེད་ངའི་སེམས་པ་ལ། ད་དེ་sudden change energy ཅིག་འདུག་དེ་ཀ་རི་ཡར་ཕྱོགས་ལ་ཤུགས་ཆེན་པོ་ཡིན་གྱི་རེད་ངའི་སེམས་པ་ལ། ཇ་སི་ཊིས་ཀྱི་ཕེ་ཝར་བྱས་འགྲོ་དང་སོ་སོ་གཅིག་འགྲིག་མ་སོང་བསམ་བསྡད་པ་ཚང་མ་ད་ག་ལེ་ག་ལེ་འགྲིག་འགྲོ་ཡ་འགྲོ་དང་འོ་དེ་འདྲ་འགྲུབ་འགྲོ་ཡ་འགྲོ་དང་ཨ་ནི་འོ་དེ་གི་བྱུང་དུས་ཨ་ནི་ཁྱེད་རང་ལ་ད་change to feel བྱེད་ཀྱི་ར། ད་གསར་པ་ཅིག་འགོ་ཚུགས་དང་འོ་དེ་འདྲ་ཡིན་གྱི་རེད། ད་རི་ལེ་ཤན་ཤིབ་བྱས་ཨོ་ཁེ། ད་ཁ་ཤས་ཅིག་གི་ཆེད་དུ་ཡང་དེ་རི་ལེ་ཤན་ཤིབ་ལ་ཡིན་གྱི་རེད། ཅེན་ཇི་ཅིག་སླེབས་འདུག་ལབ་ངས་ད་གིན་ཞུ་བ་དེ་ར། ཁ་ཤས་རི་ལེ་ཤན་ཤིབ་གསར་པ་ཅིག་འགོ་ཚུགས་ཡ་དེ་འདྲས་ད་རྙིང་པ་འདྲ་བོ་ཅིག་སོ་སོ་ཅིག་མ་འགྲིག་པ་འདྲ་བོ་ཅིག་རྫོགས་འགྲོ་ཡ་འདྲ་བོ་ད་གསར་པ་ཅིག་འགོ་ཚུགས་ཡ་དེ་འདྲས་ཡིན་སྲིད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ་ཨོ་ཁེ། ད་སོ་སོ་ཁྱེད་རང་ཚོ་ག་རེ་ག་རེ་རི་ལེ་ཊི་བྱེད་ཀྱི་འདུག་ད་ད་ར། ཨ་ནི་life is a mystery. ཨོ་ཁེ། ད་མི་སི་ཊི་རི་ལབ་ཡ་དེ་ཁྱེད་རང་ཚོ་ལ་Tower moment དེ་ལ་བབ་སླེབས་ཡོད་ས་རེད། Tower moment དེ་suddenly change ཆགས་དུས་སོ་སོ་ཧང་འགྲོ་སང་དེ་ཅོ། ཨ་འདི་ནི་ཧང་སང་དགོས་ཡ་འདྲ་གང་ཡང་ཡོད་མ་རེད། མི་ཚེ་འདི་མི་སི་ཊི་རི་རེད་ལབ་ཡ་ཅོ། དངོས་གནས་ཁྱད་མཚར་བ་འདྲ་འདྲ་མི་འདྲ་འདྲ་བྱུང་གི་རེད། སོ་སོ་ཧ་གོ་ར་མ་གོ་ཡ་འདྲ་འདྲ་མི་འདྲ་ཡོད་རེད་ལབ་ཡ་ཅོ། འཛམ་གླིང་འདི་ནང་ལ་དེ་འདྲ་ཨེ་ནར་ཇི་འདྲ་མི་འདྲ་དེ་ཡོད་རེད། ཨ་འདི་དུས་ཁྱེད་རང་ལ་འདྲ་མི་འདྲ་འབྱུང་སྲིད་ཀྱི་རེད། ཨ་ནི་ད་ཅིག་ཞེ་པོ་ཧང་འགྲོ་སང་ཨ་འདྲ་བྱེད་འོ་མ་རེད། དང་པོ་ངོས་ནས་གྲ་སྒྲིག་དེ་ལས་ཆོག་འོ་དེ་འདྲའི་འདྲ་བོ་ཅིག་ཐོན་གྱི་འདུག་ར། Make your dreams real. ཁྱེད་རང་གི་ཅིག་དམིགས་ཡུལ་འདྲ་བོ་ཅིག་ག་རེ་ཡོད་ཨ་ནི་འོ་འདི་ཁྱེད་རང་གི་དངོས་གནས་བཟོས་ཐུབ་པ་བྱེད་ལབ་ས་ར། འོ་དེ་འདྲའི་འདྲ་བོ་ཅིག་གའི་ཌེན་སི་སྤྲད་ཀྱི་འདུག་ད་དེ་བྱས་ནས་ག་རེ་སླེབས་ཀྱི་རེད། Time for the beginner mind. ཨ་ནི་ཁྱེད་རང་གིས་ག་རེ་འདྲ་བོ་ཅིག་གསར་པ་ཅིག་འགོ་ཚུགས་ག་འགྲོ་རྒྱུ་དེ་མང་ཆེ་ཅིག་གི་ཆེད་དུ་རི་ལེ་ཤན་ཤིབ་ལ་གསར་པ་ཅིག་འགོ་ཚུགས་ཡ་དང་ཨ་ནི་ཡང་ན་ཀ་རི་ཡར་ཕྱོགས་ལ་གསར་པ་ཅིག་འགོ་ཚུགས་ཡ་དེ་འདྲའི་འདྲ་བོ་ཅིག་ཐོན་གྱི་འདུག་ག་རེ་གསར་པ་ཅིག་འགོ་ཚུགས་རྒྱུ་བ་ཡིན་ནའི་ཁྱེད་རང་གི་མའིན་སེཊ་ག་འདྲ་བཞག་ལ་beginner mind. ཨོ་ཁེ། ད་ང་གསར་པ་ཅིག་ཡིན། ད་ང་གཞི་ནས་སྦྱང་རྒྱུ་སློབ་ཕྲུག་ཡིན་མ་སོང་ན་ཨ་ནི་ང་ABCནས་ད་སྦྱང་གི་ཡོད་ལབ་ཤོག་འོ་དེ་འདྲ་beginner mind སྒང་ལ་བཞག་ལ་ད་དང་པོ་ངོས་ནས་ད་ང་ཅིག་གསར་པ་ཅིག་འགོ་ཚུགས་འགྲོ་ད་ཡིན་ནའི་ང་ཨོ་ཤེས་ཀྱི་ཡོད་འགྲོ་མའིན་སེཊ་ཨེ་འདྲ་འཁྱེར་ནས་འགྲོ་བ་ཡིན་ན་ཡར་རྒྱས་འགྲོ་གི་མ་རེད་ལབ་ཤོག beginner mindset སྒང་ལ་ཨོ་ད་ང་ད་གཞི་ནས་ང་ཚང་མ་སྦྱང་དགོས་ཡོད་ཌི་ཊེལ་སྒང་ལ་ལབ་ཤོག་འོ་དེ་འདྲ་འགྲོ་མའིན་སེཊ་འོ་དེ་འདྲ་བཞག་ལབ་ཅིག་སླེབས་འདུག་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་རི་ཌིང་ད་གམ་ཟིན་ཡིན། སོ་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་ལེན་མཁས་པོ་བྱས་ནས་ལེན་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་ད་ལོ་གསར་ད་ཟླ་བ་འདི་ནང་ལ་ལོ་གསར་འཁེལ་གྱི་འདུག་དེ་ཡིན་དུས་ལོ་གསར་པ་དེ་ལ་ཁྱེད་རང་ལ་ག་རེ་ལབ་དགོས་རེད། ཚེ་རིང་བ་དང་ནད་མེད་པ་དང་བྱ་བ་ལམ་འགྲོ་ཡོང་ཡ། ཨ་ནི་བཀྲ་ཤིས་ཕུན་སུམ་ཚོགས་པ་བྱུང་ཡ་སྨོན་ལམ་མང་པོ་ཡོད་ལབ་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་གིས་བརྙན་ཐུང་འདི་ལ་དགའ་རྟགས་དང་ཅེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན་ར། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་ཁྱི་ལོ་ད་ཚོ། འོ་ནི་ཁྱེད་རང་ཚོ་གི་ཆེད་དུ་ར་ཕེ་བ་རི་གི་མན་ཐི་དེ་ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་འོ་འདི་སྐོར་ལ་རི་ཌིང་ཨེ་ནར་ཇི་ར་ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལབ་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་གི་དང་པོ་ཇེ་ནེ་རལ་ཁྱེད་རང་གི་ཕེ་བ་རི་མན་ཐི་གི་ཨེ་ནར་ཇི་ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་འོ་འདི་བྱས་ཨ་ནི་འདི་བྱས་ནས་ཁྱེད་རང་གི་ད་ཧེལ་ཐི་དང་དེ་འདྲའི་སྒང་ལ་ར། ཧེལ་ཐི་ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་ཨ་ནི་འདི་བྱས་ནས་ཁྱེད་རང་གི་རི་ལེ་ཤན་ཤིབ་ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་འབྲེལ་བ་དེ་གས་ར། ཨ་ནི་ཁྱེད་རང་གི་ཀ་རི་ཡར་སྒང་ལ་ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་འོ་འདི་བྱས། ཨ་ནི་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ག་འདྲའི་འདྲ་བོ་ཞིག་འདུག་ར། Okay, currently planning. ཁྱེད་རང་ཚོ་གི་ཅིག་ཊེ་རེ་ཝེ་ལིང་དང་དེ་འདྲའི་ཊི་རིབ་དེ་འདྲ་ལེན་ཡ་གི་པི་ལ་ནིང་བྱེད་བསྡད་ཡོད་འདྲ་བོ་ཅིག་སྟོན་གྱི་འདུག་ཊེ་རེ་ཝེལ་བྱེད་ར་དེ་འདྲ་གི་པི་ལ་ནིང་བྱེད་ཀྱི་ཡོད་ཡིན་སྲིད་ར། ཅིག་ས་ཆ་གཅིག་ནས་གཞན་པ་གཅིག་ལ་འགྲོ་དགོས། དེ་ནས་དེ་ལ་འགྲོ་དགོས། ཅིག་འགྲོ་ཡ་གི་པི་ལ་ནིང་འདྲ་བོ་ཅིག་ཁྱེད་རང་ཚོ་གི་ཆ་ཤས་འདྲ་བོ་ཅིག་སྒྲིག་བསྡད་པ་ར། ཕར་ཚུར་ཅིག་འགྲོ་ཡ་ར། སྤྲོ་འཆམ་འདྲ་བོ་འགྲོ་ཡ་ཡིན་སྲིད་ཀྱི་རེད། ལས་ཀ་འདྲ་བོ་ཅིག་བྱེད་ག་འགྲོ་ཡ་ཡིན་སྲིད། གང་ལྟར་ད་ཕར་ཚུར་ཅིག་འགྲོ་ཡ་གི་ཆ་ཤས་འདིང་བསྡད་ཀྱི་ཡོད་འདྲ་བོ་ཅིག་འོ་དེ་འདྲའི་ཨེ་ནར་ཇི་ཅིག་ཐོན་གྱི་འདུག་ལབ་ཞུ་ཡ་ར། ད་འདི་བྱས་ནས་ཁྱེད་རང་གི་ག་རེ་སླེབས་ཀྱི་འདུག Antelope spirit, life speeding up. Okay, དུས་ཚོད་མགྱོགས་པོ་འགྲོ་གི་རེད་ལབ་དེ་སླེབས་ཀྱི་འདུག་ར། Skunk spirit, know your worth. ཁྱེད་རང་ཝོར་ཐི་རེད་ཧ་གོ་བ་བྱས་ར། སོ་སོ་ག་གམ་སི་གི་སོ་སོ་གལ་ཆེན་པོ་ཡིན་པ་སོ་སོ་སོ་ལ་མཐོང་སྤྲད་འགོ་བཙུགས་ར། འོ་འདི་གས་ཤེས་ཀྱི་འདུག་འདི་བྱས་ནས་frog spirit, clear out the clutter. Okay, འདི་ད་གིན་གཞན་པ་ཅིག་ལ་ལས clear out the clutter. Okay, ད་འདི་བྱས་ནས་ད་ཁྱེད་རང་ཚོ་ལ། དེ་གཙང་སྦྲ་ཉར་དགོས་ཡ། མའིན་ཌི་ནི་དཔེ་གཙང་མ་ཕི་རེཤ་ཅིག་གང་ཐུབ་ཐུབ་ཀྱིས་སྟོང་པ་ར་ཐོ་བསམ་བློ་འདྲ་མི་འདྲ་ཟང་ཟིང་ཞེ་དྲག་མེད་པ་བྱས་དེ་གཙང་མ་ཉར་དགོས་ཡ་བྱས། ནང་ཡིན་པ་ཡིན་ནའི་དེ་གཙང་མ་ཉར་དགོས་ཡ། འོ་དེ་འདྲའི་གི་ཤེས་འདུག clear out the clutter ལབ་དུས་ར། ཨ་ནི་ཁྱེད་རང་གི་ད་ཕེ་བ་རི་གི་ར་མན་ཐི་ལ་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ཁྱེད་རང་གི་ཨེ་ནར་ཇི། Starting of the month ཁྱེད་རང་ད་ཞི་བདེ་ཕྱོགས་ལ་ཤུགས་ཆེན་པོ་ཅིག་ལ་སེམས་ཞི་བདེ། སེམས་པ་སྐྱིད་པོ་བཞག་ཡ། གཟུགས་པོ་ཡིན་ནའི་དཔེ་སྐྱིད་པོ་བཞག་ཡ། རི་ལེགས་བྱེད་ཡ། ཨ་ནི་བསམ་བློ་འདྲ་མི་འདྲ་འཁོར་གྱི་ཡོད་པ་ན་དེ་གའི་ལས་ སྤངས་ནས་ཏིས་ཅིག་སོ་སོ་གང་ཐུབ་ཐུབ་ཀྱི་སེམས་པ་སྐྱིད་པོ་བཟོ་ཡ་རྩིས་ཀྱི་ཡོད། འོ་དེ་ཤུགས་ཆེན་པོ་སྟོན་གྱི་འདུག་ཨ་ནི་ས་ཆ་ཡིན་པ་ཡིན་ནའི་མུབ་མེན་ཊི་བྱེད་ཀྱི་ཡོད། ས་ཆ་གཅིག་ནས་ས་ཆ་གཞན་པ་ལ་འགྲོ་གི་ཡོད། ཊེ་རེ་ཝལ་བྱེད་ཀྱི་ཡོད་ལབ་ནའི་འགྲིག་གི་འདུག་འོ་དེ་འདྲའི་ཅིག་ཅེན་ཇི། ཨ་ནི་ལས་ཀ་ཡིན་པ་ཡིན་ནའི་ཅེན་ཇི་བྱེད་ཡ་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ། ཁ་ཤས་ཅིག་གི་ཆེད་དུ་ས་ཆ་ཅེན་ཇི་བྱེད་ཡ་ར། ཁ་ཤས་ཅིག་གི་ཆེད་དུ་ཕྱི་ལོགས་ནས་གའི་ཅེན་ཇི་མ་བྱས་ནས་ནང་ལོགས་ནས་སེམས་ཀྱི་བསམ་བློ་འཁྱེར་སྟངས་ཅེན་ཇི་བྱེད་ཡ་དེ་འདྲ་ཡིན་སྲིད་རེད་ར། Starting of the February འོ་དེ་འདྲའི་འགྲོ་སྟོན་གྱི་འདུག་ཨ་ནི་མིཌ་ཕེ་བྷ་རི་ལ་ཁྱེད་རང་ཚོ་ར། དཔེ་ཧེལཔ་ཕུལ་དེ་ཡ་ར། ཕར་ཚུར་གཅིག་གཅིག་ལ་དཔེ་བརྩེ་བ་བྱེད་ཡ། བྱམས་སྐྱོང་བྱེད་ཡ། ཨ་ནི་ཕར་ཚུར་གཅིག་གཅིག་ལ་རྔན་པ་སྤྲད་ཡ། དེ་འདྲའི་འཛོམས་འཛོམས་བྱེད་ཡ། རྔན་པ་སྤྲད་ཡ། ཨ་ནི་ཆེ་ཡ་ལ་གུས་ཞབས་བྱེད་ཡ། ཨ་ནི་འོ་དེ་འདྲའི་ཆེ་ཡ་གི་ནི་ཆུང་བ་ལ་སྙིང་རྗེ་བྱམས་སྐྱོང་བྱམས་བརྩེ་ཤུགས་ཆེན་པོ་བྱེད་ཡ། བྱམས་པོ་ཤུགས་ཆེན་པོ་བྱེད་ཡ། འོ་དེ་འདྲའི་འགྲོ་ཕར་ཚུར་གཅིག་ཀ་ནེག་ཤན་ར། ཕར་ཚུར་ཀ་ནེག་ཤན་ཡག་པོ་བིལ་ཌི་བྱེད་ཀྱི་ཡོད། འོ་དེ་འདྲའི་འགྲོ་ཞིག་མཐོང་གི་འདུག་ར། ད་ཁྱེད་རང་གི་དེ་ཀ་ནེག་ཤན་བིལ་ཌི་བྱེད་ས་དེ་ཡང་སོ་སོ་གི་ད་ནང་མི་སྤུན་མཆེད་གཉེན་ཉེ་གྲོགས་པོ་གྲོགས་མོ་ད་སུ་ཡིན་པ་ཡིན་ནའི་དཔེ་ཕར་ཚུར་ར། འབྲེལ་བ་ཡག་པོ་བཞག་གི་ཡོད་པ་བྱས་ནི། པ་སི་ཊི་གི་ད་སོ་སོ་ཅིག་མ་འགྲིག་པ་འདྲ་བོ་དང་སྔོན་ལ་ཅིག་ག་ལབ་རེད། འདས་པའི་དུས་ལ་ཅིག་མ་འགྲིག་པ་འདྲ་བོ་བྱུང་རྒྱུ་འདྲ་བོ་དང་འོ་དེ་འདྲའི་ཚང་མ་ཡང་ཁྱེད་རང་གིས་བློས་བཏང་གི་ཡོད་པ་ལབ་ནའི་འགྲིག་གི་རེད། ཨ་ནི་ཁྱེད་རང་གིས་ཡང་ན་ས་ཆ་ཁང་པ་དེ་འདྲའི་ཉོ་གི་ཡོད་པ་དེ་འདྲའི་ལབ་ནའི་འགྲིག་གི་རེད། ཁ་ཤས་ཅིག་གི་ཆེད་དུ་དེ་འདྲའི་ཡང་ཡིན་སྲིད་ཀྱི་རེད་ལབ་ཞུ་ཡ་ར། ཨ་ནི་དེ་བྱས་ནས་end of the February བར་དུ་ལ་ཨེ་ནར་ཇི་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ལབ་ན། ཨོ་ཁེ། རི་ལེ་ཤན་ཤིབ། རེ་སི་པེག་ཊི་ར། ཨ་ནི་སོལ་མེཊ། སོ་སོ་གི་ད་སོལ་མེཊ་དེ་འདྲ་མཉམ་དུ་ཀ་ནེག་ཤན་ཆགས་ཡ་དེ་འདྲ་ལབ་ནའི་འགྲིག་གི་རེད། ཡང་ན་ཁྱེད་རང་ཚོ་གི་ར། པར་ཊི་ནར་ཤིབ་དེ་འདྲ་བྱས་དེ་འདྲ་ཡིན་སྲིད་ཀྱི་རེད། ཀོ་ལེ་བོ་རེ་ཊི་བྱས་དེ་འདྲ་ཡིན་སྲིད་ཀྱི་རེད། གཅིག་གཅིག་ལ་ར། གང་ལྟར་ད་ཨེན་ཌི་གི་ཨེ་ནར་ཇི་ཡག་པོ་འདུག་ཁྱེད་རང་ཚོ་ར། གཅིག་གཅིག་ལ་དཔེ་ད་བཟའ་ཚང་ནང་ལ་ཡིན་པ་ཡིན་ན་གཅིག་གཅིག་ལ་ཕར་ཚུར་དཔེ་བརྩི་བཀུར་བྱེད་ཡ་ར། ཕར་ཚུར་དཔེ་བརྩེ་བ་བྱེད་ཡ། བྱམས་སྐྱོང་བྱེད་ཡ། ཨ་ནི་བརྩི་བཀུར་བྱེད་ཡ། ཨ་ནི་བསམ་ཤེས་བྱེད་ཡ། བསམ་ཤེས་ཤུགས་ཆེན་པོ་སླེབས་ཀྱི་ཡོད། ཨ་ནི་གཉིས་ཀ་འདོད་པ་ཚིམ་གྱི་ཡོད། ཨ་ནི་པར་ཊི་ནར་ཤིབ་འདྲ་བོ་ཡིན་པ་ཡིན་ན་ཝིན་ཝིན་སི་ཅུ་ཨེ་ཤན་ལབ་ན་འགྲིག་གི་རེད། གཉིས་ཀ་ལ་ཕན་ཐོགས་ཡོད་རྒྱུ་ལས་ཀ་བྱེད་ཡ་ར། ལས་ཀ་གི་པར་ཊི་ནར་ཤིབ་འདྲ་བོ་ཡིན་པ་ཡིན་ན་གཉིས་ཀ་ལ་ཕར་ཚུར་ཕན་ཐོགས་ཡོད་རྒྱུ་ཡི་ལས་ཀ་བྱེད་ཡ། འོ་དེ་ནས་ད་སོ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 ་གི་རང་དོན་གཅིག་པུ་བསམ་བློ་མ་བཏང་བ་བྱས་གཞན་དོན་ཡང་ཅིག་ཡོད་ར། བསམ་བློ་ཤུགས་ཆེན་པོ་བཏང་། གཉིས་ཀ་ལ་ཕན་ཐོགས་ཤུགས་ཆེན་པོ་ཡོད་རྒྱུ་གི་ལས་ཀ་བྱས་དེ་འདྲ་ལབ་ན་ཡག་པོ་འདུག་ར། འོ་དེ་འདྲའི་སྟོན་གྱི་འདུག་ཨེ་ནར་ཇི། ད་དེ་བྱས་ནས་ག་རེ་སླེབས་ཀྱི་རེད་ལབ་ན། དང་ཤོས་དེ་ཧེལ་ཐི་སྒང་ལ་ར། ཧེལ་ཐི་སྒང་ལ་ཁྱེད་རང་ཚོ་གི་ལས་ཀ་ད་སེམས་པ་སྐྱིད་པོ་བཞག་ཡ་འདྲ་བོ་དང་གཟུགས་པོ་བདེ་ཐང་བྱུང་ཡ་འདྲ་བོ་དང་། ཨ་ནི་ཁྱེད་རང་ཚོ་གི་ལས་ཀ་མང་པོ་བྱེད་ཀྱི་ཡོད་པ་སྟོན་གྱི་འདུག་ར། ལས་ཀ་ཧང་སང་ཡ་མང་པོ་བྱེད་ཀྱི་ཡོད། སེམས་པ་ཡིན་ནའི་གང་ཐུབ་ཐུབ་སྐྱིད་པོ་བཞག་ཐུབ་ཡ་གི་ད་དང་། ཨ་ནི་གཟུགས་པོ་ཡིན་ནའི་བདེ་ཐང་ཡོང་ཡ་ཆེད་དུ་ཡང་ཌའེཊ་དེ་ཚོ་དཔེ་ཡག་པོ་ལེན་ཡ་འདྲ་བོ་དང་ཨེག་སར་སའིཛ་འདྲ་བོ་བྱེད་ཡ་འདྲ་བོ་དང་། འོ་དེ་འདྲ་ཡག་པོ་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་གི་end of the February བར་དུ་ལ་སེམས་ལ་དཔེ་ཞི་བདེ་ཐོབ་ཡ་དང་། ཨ་ནི་སེམས་དཔེ་སྐྱིད་པོ་ཞི་བདེ་པེ་ཤན་ཊི་ལབ་ཀྱི་ར། ད་བཟོད་སྒོམ་ཤུགས་ཆེན་པོ་ཡོད་མཁན་ཆགས་ཡ་འདྲ་བོ་དང་། སེམས་ཀྱི་ད་ཉོན་མོངས་པ་ད་གའི་ཚང་མ་ཕལ་ཆེར་ཕལ་ཆེར་ཁྱེད་རང་གིས་བཅོམ་ཅིག་སྤང་ཐུབ་ཡ་འདྲ་བོ་དང་། འོ་དེ་འདྲ་ཤུགས་ཆེན་པོ་ཧེན་ཌལ་བྱེད་ཐུབ་ཡ་འདྲ་བོ་དང་། སེམས་ཨི་མོ་ཤ་ནི་ལི་ནམ་རྒྱུན་ཏིས་ཅིག་དགའ་ཆོག་ཆོག་སྡུག་ཆོག་ཆོག་དེ་འདྲ་བྱུང་གི་ཡོད་ན། ཁྱེད་རང་གིས་ད་རླུང་ཟ་ཆོག་ཆོག་འདྲ་བོ་དང་དེ་འདྲ་བྱུང་གི་ཡོད་ན། ཨ་ནི་རླུང་དེ་གི་ཚང་མ་མར་བཅོམ་ཡ་འདྲ་བོ་དང་། ཨ་ནི་ཁྱེད་རང་གིས་སོ་རི་གང་ཐུབ་ཐུབ་ཀྱིས་ད་ཞི་བདེ་ཤུགས་ཆེན་པོ་ཁྱེད་རང་ལ་བྱུང་ཡ་འོ་དེ་འདྲའི་འདྲ་བོ་སྟོན་གྱི་འདུག་ར། སེམས་ལ་ཞི་བདེ་ཤུགས་ཆེན་པོ་ཐོབ་ཀྱི་ཡོད་འོ་དེ་འདྲའི་སྟོན་གྱི་འདུག་ལབ་ཞུ་ཡ་ར། ད་དེ་བྱས་ནས་ག་རེ་སླེབས་ཀྱི་རེད་ལབ་ན། རི་ལེ་ཤན་ཤིབ་ར། རི་ལེ་ཤན་ཤིབ་དེ་ལ་ཨ་ནི་ཁྱེད་རང་གི་ཁ་ཤས་ཅིག་ཡང་སོ་སོ་དང་འབྲེལ་བ་ཡོད་རྒྱུ་དེ་གི་མཉམ་དུ་ལས་ཐག་རིང་པོ་བསྡད་ཀྱི་ཡོད་པ་དེ་འདྲའི་སྟོན་གྱི་འདུག་ཁྱེད་རང་ཚོ་ར། ཁ་ཤས་དེ་འདྲའི་ཡིན་གྱི་རེད། ཁྱེད་རང་ཚོ་ཨེ་ནར་ཇི་ར་ཅིག་ཐག་རིང་པོ་བསྡད་ཀྱི་ཡོད། ཨ་ནི་སོ་སོ་སྙིང་ཉེ་བོ་དེ་གི་ལ་དཔེ་མིས་བྱེད་ཀྱི་ཡོད། ཨ་ནི་དཔེ་ག་ལབ་རེད། དེ་འདྲ་ཡིན་སྲིད་ཀྱི་རེད། དཔེ་ག་ལབ་རེད། ད་ཐུག་ཡ་གི་ད་ཆ་ཤས་འདྲ་བོ་འགྲིག་ཡ་ལབ་ནའི་འགྲིག་གི་འདུག་དེ་འདྲ་ཡིན་སྲིད་ཀྱི་རེད་ར། སོ་སོ་ལས་ཀ་གི་དོན་དག་ལ་ཐག་རིང་པོ་འགྲོ་རྒྱུ་དེ་འདྲ་ར། ལས་ཀ་གི་དོན་དག་ལ་ཐག་རིང་པོ་བསྡད་ཀྱི་ཡོད་འདྲ་བོ་དང་། སོ་སོ་ད་སྙིང་ཉེ་བོ་དེ་གི་ལ་ཐག་རིང་པོ་དེ་ཁྱེད་རང་གི་ད་starting of the February ཁྱེད་རང་ད་ཨེག་སའིཊ་ལི་སྒུག་བསྡད་བྱས་ད་ཐུག་ཡ་རེད། ད་ཊེ་རེ་ཝལ་བྱེད་ཀྱི་ཊེ་རེ་ཝལ་པི་ལེ་ནིང་བྱེད་འོང་། ད་ཀ་རེན་ཊི་ལི་ཁྱེད་རང་ཚོ་ཊེ་རེ་ཝལ་པི་ལེ་ནིང་བྱེད་དེ་ད་ཨ་ནི་ཐུག་ཡ་རེད་ལབ་ནས་ཨེག་སའིཊ་མེན་ཊི་སྒང་ལ་སྒུག་བསྡད་འདྲ་བོ་དང་། དེ་འདྲ་ཡིན། སོ་སོ་ཡི་ད་སྙིང་ཉེ་བོ་དེ་གི་ལ་མིས་བྱེད་ཀྱི་ཡོད་ར། སོ་སོ་ཡི་དྲན་གྱི་ཡོད། དེ་འདྲའི་starting of the February ཁྱེད་རང་ཚོ་ཡི་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ད་སྙིང་ཉེ་བོ་ལབ་ན་སོ་སོ་ཡི་གྲོགས་པོ་གྲོགས་མོ་བཟའ་ཚང་ནང་ཡིན་སྲིད་རེད། ཕ་མ་སྤུན་མཆེད་ཡིན་སྲིད་རེད། སོ་སོ་བུ་བུ་མོ་ཡིན་སྲིད་རེད། ག་རེ་ཡིན་པ་ཡིན་ནའི་ར་འོ་དེ་འདྲའི་ལ་མིས་བྱེད་ཀྱི་ཡོད་འདྲ་བོ་སྟོན་གྱི་འདུག་ཨ་ནི་end of the February བར་དུ་ལ་ཁྱེད་རང་གི་རི་ལེ་ཤན་ཤིབ་དེ་གི་ཧང་སང་ཡག་པོ་འགྲོ། ད་དཀྱིལ་མ་ལ་དེ་ཨེ་ནར་ཇི་སླེབས་ཀྱི་འདུག་ཕར་ཚུར་ཐུག་གཅིག་གཅིག་ལ་དཔེ་བརྩི་བཀུར་བྱས། བྱམས་སྐྱོང་བྱས། ཡག་པོ་བྱས། སྐྱིད་སྐྱིད་བཏང་ཡ། རྔན་པ་སྤྲད་ཡ་ཕར་ཚུར་ར། འོ་དེ་འདྲ་ཤུགས་ཆེན་པོ་བྱུང་དུས་ད་ཨེ་ནར་ཇི་end of the February ལ་ཁྱེད་རང་ཚོ་ཨེ་ནར་ཇི་ག་འདྲ་བསྡད་ཀྱི་འདུག་ལབ་ན་དཔེ་འདོད་པ་ཚིམ་པ་བློ་ཚིམ་པ་ལབ་ན་འགྲིག་གི་འདུག་སེ་ཊི་སི་ཕེག་ཤན་ར། ཨ་ནི་ཨི་མོ་ཤ་ནལ་ལི་ཡིན་པ་ཡིན་ནའི་དཔེ་ཁྱེད་རང་ཚོ་ར་ འདོད་པ་ཚིམ། ཨ་ནི་འདི་སྒང་ལ་དེ་ལ་དཔག་པའི་ནི་བས་ད་འགྲིག་སོང་། ད་དཔེ་ཡག་པོ་བྱུང་སོང་བསམ་ནི་ར་སོ་སོ་སྐྱིད་པོ་བྱས་ནས་བསྡད་ཀྱི་ཡོད། འོ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ད་འདི་ཡིན་དུས་ཁྱེད་རང་གི་ད་འབྲེལ་བ་དེ་གའི་ནང་ལ་ཁྱེད་རང་གི་ག་རེ་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཕལ་ཆེར་འགྲུབ་ཐུབ་ཡ་ལབ་ན་འགྲིག་གི་རེད། ཨ་ནི་ཁྱེད་རང་གི་འདོད་པ་ཡོད་རྒྱུ་དེ་གའི་འགྲུབ་ཐུབ་དུས་ཨ་ནི་ག་རེ་བྱེད་ཀྱི་རེད་ལབ་ན་དཔེ་སེམས་པ་སྐྱིད་པོ་འདྲ་ཆགས་འགྲོ་ཡ་ཅིག་མེད། ལྷོད་ལྷོད་འདྲ་ཆགས་འགྲོ་ཡ་འོང་དེ་འདྲའི་འདྲ་ཅིག་ར། ཨ་ནི་ལྷོད་ལྷོད་ཨ་ནི་འདི་སྒང་ལ་ཨ་ནི་ད་དུང་གུཌ་ནིའུ་སི་འདི་སོ་སོ་ལ་ཤུགས་ཆེན་པོ་བྱུང་། ཨ་ནི་ད་དུང་དེ་བས་ལས་ཀྱང་སྐྱིད་པོ་བྱུང་ཡ་དེ་འདྲའི་རེད་ར། འབྲེལ་བ་དེ་གའི་ནང་ལ་ཁྱེད་རང་གི་ཧང་སང་ཡག་པོ་སྟོན་གྱི་འདུག་ལབ་ཞུ་ཡ་ཡིན་ར། སི་ཊར་ཊིང་དང་ཨེན་ཌིང་ལ་དཔེ་ཧང་སང་ཡག་པོ་དེ། སི་ཊར་ཊིང་ལ་ཁྱེད་རང་གི་ཐུག་ག་འགྲོ་མིས་བྱེད་འགྲོ་དང་ཐུག་ག་འགྲོ་ཡ་འགྲོ་དང་འོང་དེ་འདྲ་བྱས་དུས་ཚོད་མཉམ་དུ་སྐྱེལ་འགྲོ་དང་ཨ་ནི་ཨེན་ཌ་བར་དུ་ལ་ཁྱེད་རང་དཔེ་སྐྱིད་པོ་དང་ད་དཔེ་ཡག་པོ་བྱུང་སོང་བསམ་ཡ་འགྲོ་དང་ར། འོང་དེ་འདྲ་ཡིན་སྲིད་ཀྱི་རེད་ལབ་ནི་ར། ད་ལོ་གསར་གྱི་ཨེ་ནར་ཇི་འགྲོ་ལབ་ནི་འགྲིག་གི་འདུག་ར། འོང་དེ་འདྲ་འགྲོ་ཞིག་སྟོན་གྱི་འདུག་དེ་བྱས་ནི་ད་ག་ལབ་རེད། ཀེ་རི་ཡར་ཕྱོགས་ལ་ར། ད་སོ་སོ་གི་ད་ལས་ཀ་གི་ཕྱོགས་ལ་ག་རེ་འདུག་ལབ་ན། ཨ་ནི་ཁྱེད་རང་གི་starting of the February འདི་ཁྱེད་རང་གི་དེ་ཅིག་བློ་མ་མཐུན་ཡ་འགྲོ་ད་དེ་ཅིག་ཨེ་འདྲ་བྱུང་གི་མེད་འགྲོ་བསམ་བསམ་ཅིག་འདུག་ཁ་ཤས་ཅིག་མཉམ་དུ་ར་ཁྱེད་རང་གི་ལས་ཀ་བྱེད་ས་ལ་ཡིན་སྲིད་རེད། བི་ཛི་ནེས་བྱེད་ས་ལ་ཡིན་སྲིད་རེད། དེ་ཅིག་ཕར་ཚུར་བློ་མ་མཐུན་ནས་དེ་ཅིག་སྐད་ཆ་ལ་དེ་ཅིག་འདི་སླེབས་ཀྱི་མེད་འགྲོ་བསམ་བསམ་ཅིག་འདུག་སྐད་ཆ་དེ་ཅིག་ཕར་ཚུར་མ་མཐུན་པ་འགྲོ་བྱུང་ཡ་འགྲོ་དང་ར། ཨ་ནི་ཡང་བསམ་བློ་ཁྱེད་དང་མ་མཐུན་པ་འགྲོ་བྱུང་ཡ་འགྲོ་དེ་འདྲ་ཡིན་སྲིད་རེད། དེ་ཅིག་དེ་འཁྲུག་ཡ་འགྲོ་ལབ་ནའི་འགྲིག་གི་འདུག་འོང་དེ་འདྲ་འགྲོ་དེ་འབྱུང་སྲིད་ཀྱི་རེད། དེ་ཡིན་དུས་དང་པོ་ནས་ད་དེ་ག་རེ་ཡོང་དུས་ཁྱེད་རང་ལ་ག་རེ་ལབ་ཡོད་རེད། དང་པོ་ནས་སྐད་ཆ་བཤད་སྟངས་དེ་ཚོ་དེ་ཅིག་མི་ལ་ག་རེ་བཤད་ག་འགྲོ་ནས་དེ་གཟབ་གཟབ་བྱེད་དགོས་ཡ་དེ་སྐད་བཤད་ཀྱི་ཡོད་ར། ཁྱེད་རང་ལ་དེ་ཨེ་ལར་ཊི་བྱེད་དགོས་ཡ་ར། ཨེ་ལར་ཊི་ཡོད་རེད་དེ་ག་དེ་ར། སི་ཊར་ཊིང་ལ་གཅིག་པོ་རེད། ད་starting of the month ཨ་ནི་ཁྱེད་རང་གིས་ནི་དེ་ཅིག་སྐད་ཆ་བཤད་དུས་ནི་གང་ཐུབ་ཐུབ་ཀྱི་གཟབ་གཟབ་བྱས་ནས་བཤད། ཨ་ནི་བསམ་བློ་ག་འདྲ་འགྲོ་འཁྱེར་གྱི་ཡོད་ཨ་ནི་གཞན་པ་མཉམ་དུ་གྲོས་བྱེད་དུས་དེ་ཅིག་སྐད་ཆ་ཚིག་དེ་ག་དེ་གཟབ་གཟབ་བྱས་ནས་བེད་སྤྱོད་བཏང་ཡ་འོང་དེ་འདྲའི་འགྲོ་བྱེད་ཀྱི་འདུག་ར། གཞན་པ་ཁྱེད་རང་ཚོ་བློ་མ་མཐུན་པ་འདྲ་བོ་དང་ཕར་ཚུར་འཁྲུག་ཡ་འདྲ་བོ་དང་དེ་འདྲ་འབྱུང་སྲིད་རེད། འོང་དེ་ལས་ཀ་གི་ཕྱོགས་ལ་རེད། ད་ཡིན་ནའི་ར་ཁྱེད་རང་ཚོ་གི་ད་mid of the February ནས་མར་ག་འདྲའི་འགྲོ་ཅིག་བྱུང་གི་འདུག་ལབ་ན་སོ་སོ་ལ་financial gain ཡོད་ཤུགས་ཆེན་པོ་བྱུང་ཡ་ཅིག་ར། ཁྱེད་རང་གི་starting ལ་དེ་ཞིག་གཟབ་གཟབ་བྱེད་དགོས་ཡ་འདུག་ཨ་ནི་mid of the February ནས་financial སོ་སོ་ལ་gain ཡོད་ཤུགས་ཆེན་པོ་བྱུང་ཡ་ར། ཨ་ནི་ཁྱེད་རང་ལ་ཧང་སང་ཡ་ཚུར་ཡ་ཤུགས་ཆེན་པོ་བྱུང་ཡ། ཁྱེད་རང་གི་ཕར་གཞན་པ་ལ་ཡ་དཔེ་ཞེ་པོ་སེམས་པ་བཟང་པོའི་ངོས་ནས་རོགས་པ་ཡ་བྱེད་ཐུབ་ཡ་ར། ཡང་ན་ཁྱེད་རང་གི་project ཡ་འདྲ་ལས་ཀ་བྱེད་མཁན་འདྲ་ཕར་གཞན་པ་ད་འོག་ལ་ལས་ཀ་བྱེད་མཁན་འདྲ་བཞག་ཡོད་པ་བྱས་དེ་གས་ལ་དཔེ་ཅིག་ཡོད་ལ་ད་བོ་ནས་འགྲོ་དང་འདྲ་རྔན་པ་ཤུགས་ཆེན་པོ་སྤྲད་ཐུབ་ཡ་ཅིག་མེད། སོ་སོ་ལ་སུ་ཡག་པོ་འགྲོ་ཅིག་ད་ཚོང་འགྲོ་ཅིག་ཡག་པོ་འགྲོ་ཅིག་འདྲ་སོ་སོ་ལ་སུ་ཡག་པོ་འགྲོ་ཅིག་བྱུང་བ་ཡིན་ན་ཨ་ནི་ཁྱེད་རང་གི་ག་ཅིག་རེད་གཞན་པ་ལ་ད་ལས་ཀ་བྱེད་མཁན་བཞག་དེ་གས་ལ་ཡིན་པ་ནས་པེ་ཤ་ཡག་པོ་སྤྲད་འགྲོ་དང་དེ་འདྲ་ཡིན་སྲིད་ཀྱི་ར། ད་ཡང་ན་ཁྱེད་རང་ལ་བོ་ནས་འདྲ་ཤུགས་ཆེན་པོ་རག་ཡ་དེ་འདྲ་ཡིན་སྲིད་ཀྱི་རེད་ར། ཚོང་ཡག་པོ་འགྲོ་ནས་བོ་ནས་ལ་ཡ་འགྲོ་དང་ལས་ཀ་ཡག་པོ་བྱེད་རྒྱུ་གི་བོ་ནས་ཡང་ན་ལོ་གསར་གྱི་བོ་ནས་ལ་ཡ་འགྲོ་དང་དེ་འདྲ་ཡིན་སྲིད་ཀྱི་རེད་བ། ད་སོ་སོ་ལ་ཚུར་ཡང་བྱུང་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཨ་ནི་ད་ཡང་ན་ཁྱེད་རང་གི་ཨེ་ནར་ཇི་འདི་སྤྲད་མཁན་འདི་ཡིན་སྲིད་ཀྱི་རེད་ར། སོ་སོ་ལ་ཡག་པོ་ཅིག་བྱུང་སོ་སོ་བོ་སི་བྱས་གཞན་པ་འོག་ལ་ལས་ཀ་བྱེད་མཁན་དེ་ཚོ་ལ་ཡག་པོ་སྤྲད་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཡང་ན་ཁྱེད་རང་གི་ཨེ་ནར་ཇི་འདི་ཡང་ཡིན་སྲིད་ཀྱི་རེད་ར། ད་སོ་སོ་ལྟ་ཡ་རེད་འདི་ར། ཨ་ནི་ཁྱེད་རང་གི་ཡང་ན་སོ་སོ་ལ་ཚུར་ད་པྲོ་མོ་ཤན་འགྲོ་རག་ཡ་འགྲོ་དང་བོ་ནས་འགྲོ་རག་ཡ་དང་ལས་ཀ་ཡག་པོ་བྱས་སོང་ལབ་ནས་ཁྱེད་རང་ལ་སོ་སོ་པྲོ་ཇེཀ་འགྲོ་དཔེ་ཡག་པོ་ཀམ་པི་ལིཊ་བྱས་འདི་ལ་བབ་ཡང་སོ་སོ་ལ་ཅིག་དངུལ་ཡོང་འབབ་ཤུགས་ཆེན་པོ་འགྲོ་བྱས་འདི་མ་ཚད་ད་དུང་བོ་ནས་འགྲོ་ཡག་པོ་རག་ཡ་འགྲོ་དང་དེ་འདྲ་ཡིན་སྲིད་ར། གང་ལྟར་འོང་དེ་འདྲའི་ཕའི་ནན་ཤལ་གེན་ཡག་པོ་ཅིག་ཚུར་སོ་སོ་ལ་ཚུར་འབྱུང་རྒྱུ་ཡོད་འོང་དེ་འདྲའི་སྟོན་གྱི་འདུག་ལབ་ཞུ་ཡ་ཡིན་ར། ཨ་ནི་དེ་བྱས་ནས་life is speeding up ད་ཁྱེད་རང་གི་ཕེ་བྷ་རི་གི་ཟླ་བ་དེ་ག་འདྲ་འཚོ་བའི་ཧ་ཡང་གོ་མ་སི་ལ་ནི་ཡོད་མགྱོགས་པོ་འགྲོ་གི་རེད་ལབ་ཤོད། མགྱོགས་པོ་འགྲོ་གི་རེད་མིན་སི་ད་ཁྱེད་རང་དཔེ་སྐྱིད་པོ་བྱུང་གི་རེད་ལབ་ཀྱི་ཡོད་ར། སྐྱིད་པོ་བྱུང་གི་རེད་ནི་ཊེ་རེ་ཝལ་འགྲོ་མུ་མེན་ཊི་འགྲོ་དང་འཛོམས་འཛོམས་སྐྱིད་སྐྱིད་འགྲོ་མང་པོ་དང་དེ་ཡིན་དུས་དུས་ཚོད་ག་འདྲ་འགྲོ་ཧ་ཡང་མ་གོ་བ་འགྲོ་ཤེས་ཀྱི་རེད་ལབ་དེ་ཡིན་གྱི་ར། ཨེ་ནར་ཇི་འོང་དེ་འདྲ་རོ་ཞིག་ཐོན་གྱི་འདུག་ཨ་ནི་know your worth ལབ་ཅིག་སླེབས་འདུག་ར། ཁྱེད་རང་གི་worth འདི་ཁྱེད་རང་པའི་སོ་སོ་ལ་མཚམས་མཚམས་ད་འདི་སེམས་ནང་ལ་ཡོང་གི་ཡོད་ཀྱི་ར། ང་ད་འཇོན་ཐང་ཆེ་མི་འདུག་ལབ་འགྲོ་དང་ང་ད་འདི་འགྲིག་མི་འདུག་འགྲོ་དང་ང་ད་གཅིག་གི་ཡོང་གི་མི་འདུག་གཉིས་ཡོང་གི་མི་འདུག་འགྲོ་སོ་སོ་ལ་དེ་དམའ་འབེབས་འགྲོ་སེམས་ནང་ལོགས་སོ་སོ་མའིན་ཌི་ལ་འདི་སོ་སོ་ལ་དམའ་འབེབས་འགྲོ་བྱས་དེ་དེ་འདྲ་ཡོང་གི་ཡོད་ཀྱི་རེད། སོ་སོ་འཇོན་ཐང་ཆེ་ད་ར། ད་འདི་གི་ཆེད་དུ་ག་རེ་སླེབས་འདུག་ལབ་ན་ཁྱེད་རང་ཚོ་know your worth ཁྱེད་རང་worth འདི་རེད་ཧ་གོ་བ་བྱས་སོ་སོ་ལ་འདི་མ་ནི་མ་དེ་བསམ་བློ་ནང་ལ་འདུག་འདི་སོ་སོ་ལབ་མ་དེ་ལབ་ཆོག་ཅིག་ཡོད་ར། སོ་སོ་དང་ང་ད་ཅིག་ལུགས་འགྲིག་གི་མི་འདུག་ང་ད་ལྟ་སྟངས་འགྲིག་གི་མི་འདུག་ང་ད་གཟུགས་པོ་འགྲིག་གི་མི་འདུག་ང་ད་བསམ་བློ་འཁྱེར་སྟངས་འགྲིག་གི་མི་འདུག་ང་ད་ལས་ཀ་བྱུང་གི་མི་འདུག་ང་སྐད་བཤད་སྟངས་འགྲིག་གི་མི་འདུག་ཅིག་ཡོད་ར། འགྲིག་གི་མི་འདུག་འགྲིག་གི་མི་འདུག་འགྲིག་མང་པོ་ལུགས་བསྡད་ཀྱི་འདུག་བས། སོ་སོ་འཇོན་ཐང་ཆེ་ད་ར། ཨ་ནི་ཁྱེད་རང་ལ་འོང་དེ་འདྲས་མ་བྱེད་ཟེར་ར། སོ་སོ་འགྲིག་རྒྱུ་ཡང་མང་པོ་རེད། དེ་གས་ཨེམ་བྷི་རེ་སི་བྱེད་ལབ་དེ་ཁྱེད་རང་ལ་འོང་དེ་སྐད་བཤད་ཀྱི་ཡོད་རེད་ར། ཁྱེད་རང་ལ་འོང་དེ་གའི་ཌེན་སི་གཅིག་འོང་དེ་སླེབས་ཀྱི་འདུག་ཕེ་བྷ་རི་གི་ཟླ་བ་དེ་ནང་ལ་ར། ཨ་འདི་བྱས་ནས་ནི་frog spirit clear out the clutter ཨ་འདི་ད་ངས་ད་གིན་ཞུ་བ་ནང་བཞིན་ནི་ཁྱེད་རང་གི་ཡང་ན་མའིན་ཌི་ལ་དཔེ་ཅིག་ཀ་ཅར་པ་ཅར་མང་པོ་འགྲོ་ཅིག་ཡོད་ར། བསམ་བློ་འགྲོ་མང་པོ་འཁོར་བསྡད་ཀྱི་ཡོད། ནེ་གེ་ཊིབ་ཐོཊ་འགྲོ་མང་པོ་སླེབས་བསྡད་ཀྱི་ཡོད་ན་ཨ་ནི་མའིན་ཌི་གཙང་མ་བཟོ་དགོས་ཡ་ར། མའིན་ཌི་དེ་ཅིག་ཀི་ལི་ཡར་བྱེད་དགོས་ཡ། ཨ་ནི་ཌིབ་བྷི་རི་ཐིང་བྱེད་དགོས་ཡ་ར། འོ་དེ་འདྲའི་འགྲོ་བྱེད། ཨ་ནི་ཡང་ན་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་མའིན་ཌི་དཔེ་གཙང་མ་ཡོད་པ་ཡིན་ནའི་ད་ཁོར་ཡུག་ནང་གི་ཁོར་ཡུག་གཡས་གཡོན་དེ་ཚོ་བཙོག་པ་ཡོད་པ་ཡིན་ན་གཙང་མ་བཟོས་ལས་དེ་clear out the clutter ཨོ་ཁེ། ད་ལོ་གསར་ཡར་སླེབས་ཀྱི་ཡོད་རེད། ལོ་གསར་ལ་མི་ཚང་མ་སོ་སོ་ནང་དེ་ཚོ་གཙང་མ་བཟོ་ཡ་འདྲ་བོ་དང་འོ་དེ་འདྲ་ཅིག་འགྲོ་སྟངས་ཅིག་འདུག་འོ་དེ་རང་ཁྱེད་རང་ལ་ཨེཌ་ཝའི་སི་བྱེད་ཀྱི་ཡོད་ས་རེད། ཅིག་གཙང་མ་བཟོས་ལས་ཅིག་ཡ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ད་སོ་སོ་སོ་གི་ཆེད་དུ་མེ་སེ་ཇི་དེ་ག་རེ་ག་རེ་རེད་འདུག་སོ་སོ་གི་དཔེ་སྙིང་རྗེ་མོ་བྱས་ནས་ལེན་མཁས་པོ་བྱས་ནས་ལེན་ཡོད་པའི་རེ་བ་ཡོད་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་བརྙན་ཐུང་དེ་གཟིགས་པ་དཔེ་དགའ་བོ་བྱུང་སོང་། ཨ་ནི་འདི་སྒང་ལ་ལོ་གསར་བ་དེ་ཡར་སླེབས་འགྲོ་གི་འདུག་དེ་ཡིན་དུས་ལོ་གསར་བ་ལ་ཁྱེད་རང་ལ་བྱ་བ་ལམ་འགྲོ་ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་པ་བྱུང་བའི་དཔལ་འབྱོར་ལོངས་སྤྱོད་དང་ལྡན་པ་བདེ་སྐྱིད་ཕུན་སུམ་ཚོགས་པ་བྱུང་བའི་ར་སྨོན་ལམ་ཆེན་པོ་ཡོད་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་བརྙན་ཐུང་དེ་ལ་དགའ་རྟགས་ཅེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ་ལ་ཞུ་ཡ་ཡིན། ཨ་ནི་ངས་འདི་བྱས་ཡོང་། བཀྲ་ཤིས་བདེ་ལེགས། ཕར་ལ་ད་གཙོ་བོ་ནི་ཁྱེད་རང་གི་ཆེད་དུ་ར་ན་ཅེ་ན་ཕེ་བ་རི་མན་ཐི་ག་འདྲའི་འགྲོ་ཅིག་བསྡད་འདུག་འོ་འདི་སྐོར་ལ་རི་ཌིང་ཡིན། ཨ་ནི་ཁྱེད་རང་གི་ཨེ་ནར་ཇི་ག་འདྲའི་འགྲོ་ཅིག་བསྡད་འདུག་ཇེ་ནེ་རལ་ཨེ་ནར་ཇི་བྱས་ར། འདི་བྱས་ནས་ཁྱེད་རང་གི་འཕྲོད་བསྟེན་བྱས། ཨ་ནི་ཁྱེད་རང་ཚོ་ལ་ག་རེ་ལེགས་རེད་དེ་བྱས་ནས་འཕྲོད་བསྟེན་བྱས་ནས་འབྲེལ་བ་དེ་གའི་རི་ལེ་ཤན་ཤིབ་ར་རི་ལེ་ཤན་ཤིབ་ཀྱི་ཨེ་ནར་ཇི་ག་འདྲའི་འགྲོ་ཅིག་བསྡད་འདུག་འདི་བྱས་ནས་ག་རེ་ལེགས་རེད། ཀ་རི་ཡར་པ་ཐི་ར། འདི་བྱས་ནས་ད་ལྟ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི། ཨོ་ཁེ། ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་ཚོ་སིང་གལ་ཅིག་ཡོད་ན། ཁ་ཤས་ཅིག་གི་ཆེད་དུ་ཡང་ཌི་བོར་སི་འགྲོ་བྱུང་ཡིན་གྱི་རེད། སོ་སོ་ལའིཕ་པཱར་ཊ་ནར་ཡིན་དུས་ཁ་ཁ་ཆགས་ཡ་འགྲོ་དང་གང་ལྟར་ད་སིང་གལ་ཡང་ན་སོ་སོ་ཕ་མ་སྤུན་མཆེད་ལས་ཐག་རིང་པོ་ལས་སོ་སོ་གཅིག་པུ་བྱས་ལས་ཀ་བྱས་ནས་བསྡད་ཀྱི་ཡོད་འགྲོ་དེ་འདྲས་ཡིན་སྲིད་རེད། སོ་རི། ཁ་ཤས་ཡང་སོ་སོ་ད་རི་སེན་ཊི་ལི་སོ་སོ་སྤུ་གུ་ཡ་མ་ཆགས་ཡ་འགྲོ་ད་དེ་འདྲས་ཡིན་སྲིད་རེད། དེ་འདྲས་ཀྱི་ཨེ་ནར་ཇི་ཅིག་སླེབས་འདུག་ཁྱེད་རང་ཚོ་ལ་ར། ད་སོ་སོ་ད་ལྟ་དེ་ད་ལྟ་གི་ཁྱེད་རང་གི་གནས་སྟངས་ལ་ན་འགྲིག་འདུག་འོང་དེ་འདྲས་འགྲོ་ར། ཀ་རེན་ཊི་ཨེ་ནར་ཇི་ར། འོང་དེ་འདྲས་འགྲོ་ཞིག་སྟོན་གྱི་འདུག་ཁྱེད་རང་ཚོ་སོ་སོ་ད་ར། རེ་ཟོ་ནེ་ཊི་འགྲོ་བྱེད་དུས་ཅིག་ད་ད་ར། འོང་དེ་འདྲས་འགྲོ་བྱེད་ཡང་ན་ཁྱེད་རང་ཅིག་སི་ཊོང་འགྲོ་ཕིལ་བྱེད་སོ་སོ་ར་ཨོ་ཐོ་རི་ཊི་སོ་སོ་ཅིག་པ་ཝར་ཕུལ་འགྲོ་སོ་སོ་ང་ཡིན་ལས་འགྲོ་ད་དེ་ཅིག་དེ་འདྲས་ཚོར་བ་དེ་འདྲས་སླེབས་བསྡད་ཡོད་སྲིད་ར་ཁྱེད་རང་ཚོ། ཨ་ནི་ Squirrel Spirit, believe in yourself ལབ་དེ་རིགས་སླེབས་འདུག་ར། དེ་ཕྱིན་ནས་གཞན་པ་ག་རེ་སླེབས་འདུག Ant Spirit, time to collaborate. ཨོ་ཁེ། ཁྱེད་རང་ཚོ་ལ་ཀོ་ལེ་བོ་རེ་ཊི་ལབ་དེ་སླེབས་འདུག་ར། དེ་ཡིན་དུས་ཡང་སོ་སོ་ཀོན་ཊེན་ཊི་ཁི་རི་ཨེ་ཊར་འགྲོ་དང་དེ་འདྲས་ཨ་ནི་བི་ཛི་ནེ་སི་འགྲོ་དང་དེ་འདྲས་བྱེད་ཀྱི་ཡོད་ཡིན་ན་ཨ་ནི་ཀོ་ལེ་བོ་རེ་ཊི་བྱས་ཕར་ཚུར་གཅིག་གཅིག་ལ་ད་མི་གཉིས་མཉམ་དུ་མཐུན་ཨ་ནི་པཱར་ཊ་ནར་ཤིབ་བྱས་ལབ་ནས་འགྲིག་གི་འདུག་ར། དེ་འདྲས་ཀོ་ལེ་བོ་རེ་ཊི་བྱས་ལ་ཀོན་ཊེན་ཊི་ཁི་རི་ཨེ་ཤན་དེ་ཚོའི་ཆེད་དུ་ཡག་ཤོས་འགོ་ཚུགས་རེད། ཀོ་ལེ་བོ་རེ་ཊི་ལབ་དེ། ཨ་ནི་ཡིན་ནའི་ད་བི་ཛི་ནེ་སི་འགྲོ་དང་དེ་འདྲས་ལེན་པ་ཡིན་ནའི་ད་མི་གཉིས་ཀྱི་བི་ཛི་ནེ་སི་དེ་འདྲས་བྱེད་ཀྱི་ཡོད་ཨ་ན་གཉིས་ཀ་གི་ཁ་མཐུན་བྱས་ནས་ཡང་ཅིག་ཆེ་བཟོས་ཐུབ་ཡ་འགྲོ་དང་དེ་འདྲས་ཡིན་སྲིད་རེད་ལབ་ཞུ་ཡ་ར། Focus, clear out the clutter. ཨོ་ཁེ། ད་འདི་གོ་ནས་ལས་ད་ཡང་ལོ་གསར་སླེབས་དུས་ད་གཙང་མ་བཟོས་ལབ་ཡ་ཅོ། སེམས་ཡིན་ནའི་གཙང་མ་བཟོས། ཁོར་ཡུག་ཡིན་ནའི་གཙང་མ་བཟོས་ལབ་ཡ་ཅོ། འོ་འདི་འདྲས་འགྲོ་བྱེད་ཡིན་གྱི་རེད། Otter Spirit, you are never alone. ཁྱེད་རང་གཅིག་པུ་མ་རེད་ཟེར། ཁྱེད་རང་ you are never alone ལབ་དུས་ཁྱེད་རང་ལ་ག་དུས་ཡིན་ནའི་ད་དཀོན་མཆོག་གི་ནང་ཡིན་པ་ཡིན་ནའི་སྲུང་མ་དེ་གའི་གི་ཡིན་པ་ཡིན་ནའི་སོ་སོ་ལ་ཁྱེད་རང་ལ་ག་དུས་ཡིན་ནའི་པྲོ་ཊེཀ་བྱེད་དེ་ཡོད་རེད། ཁྱེད་རང་གཅིག་པུ་མ་རེད། ཡུ་ནི་ཝར་སི་མ་དར་ཡུ་ནི་ཝར་སི་གི་ལབ་ནའི་འགྲིག་རེད། ཁྱེད་རང་ལ་དཔེ་པྲོ་ཊེཀ་བྱེད་ཀྱི་ཡོད་རེད་ཟེར། འོ་འདི་འདྲའི་སྐད་ཆ་ཞིག་འདུག་འདི་བྱས་ནས་ཁྱེད་རང་གི་ད་ཕེ་བ་རི་མན་ཐི་ལི་ག་འདྲའི་འགྲོ་བྱེད་ཀྱི་འདུག་ལབ་ན། Knight of Pentacles. Okay, starting of the February ཁྱེད་རང་ཚོ་གི་ལས་ཀ་ག་ལེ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 ་སོ་སོ་ཡི་འཆར་གཞི་སྒྲིག་གི་སྒྲིག་གི་ལས་ཀ་བྱེད་ཀྱི་ཡོད་པ་སྟོན་གྱི་འདུག་ར། ལས་ཀ་ཡི་ཕྱོགས་ལ་ཤུགས་ཆེན་པོ་འགྲོ་གི་སོ་སོ་ཡི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཕྱོགས་ལ་ཤུགས་ཆེན་པོ་འགྲོ་གི་ཡོད་པ་སྟོན་གྱི་འདུག་ནས་ཤུགས་ཆེན་པོ་འདི་ག་འདྲ་འགྲོ་གི་འདུག་ལབ་ན་ཁ་ཐུག་འགྲོ་ཡ་མ་ཡིན་པ་ཅིག་ག་ལེ་ག་ལེ་འཆར་གཞི་སྒྲིག་གི་སྒྲིག་གི་འགྲོ་ཡ་ཅོ། འོ་དེ་འདྲའི་ starting of the February འོ་དེ་འདྲའི་འགྲོ་ཞིག་སྟོན་གྱི་འདུག་ད་འདི་སོ་སོ་ཡི་ད་འཕྲོད་བསྟེན་ཕྱོགས་ལ་ཡིན་སྲིད་ཀྱི་རེད། སོ་སོ་ཡི་ད་དགའ་རོགས་ཕྱོགས་ལ་ཡིན་སྲིད་ཀྱི་རེད་ར། ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་ཡི་ད་ག་ལབ་རེད་ལས་ཀ་བྱ་བ་མདུན་ལམ་ཀ་རི་ཡར་པཱ་ཐི་དེ་འདྲ་གི་ཕྱོགས་ལ་ཡིན་སྲིད་ཀྱི་རེད། ད་སོ་སོ་སོ་ད་ཡ་ར་འོ་དེ་འདྲའི་ག་ལེ་ག་ལེ་འགྲོ་ཡོད་དོན་གྱི། Mid of the February ག་རེ་འདུག་ལབ་ན་ཁྱེད་རང་ཚོ་ཨི་མོ་ཤི་ནལ་ལི་དཔེ་ཨེ་ཊེ་ཆི་མེན་ཊི་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ད་ར། ཅིག་ཡོད་ར། ཕྱོགས་གཅིག་ལ་དཔེ་ཆགས་པ་ཤུགས་ཆེན་པོ་ལས་ཅིག་མེད། ཡང་ན་ཁྱེད་རང་གི་འདི་མི་གཅིག་ལ་དཔེ་ཤུགས་ཆེན་པོ་བརྩེ་བ་ལས་ཡ་འདྲ་ཡིན་སྲིད་རེད། ཡང་ན་སོ་སོ་ཡི་སྙིང་ཉེ་བོ་གཅིག་ལ་སོ་སོ་ཡི་སྤུ་གུ་སོ་སོ་ཡི་ཕ་མ་སོ་སོ་ཡི་ད་དགའ་རོགས་སོ་སོ་ཡི་ད་བཟའ་ཚང་ནང་ལ་ཡིན་པ་སོ་སོ་ཡི་ཁྱོ་ག་སོ་སོ་ཡི་སྐྱེ་དམན་དེ་འདྲ་ར་གཅིག་ལ་ཤུགས་ཆེན་པོ་བརྩེ་བ་ལས་ཅིག་དེ་འདྲ་སྟོན་གྱི་འདུག་ར། ཨེ་ནར་ཇི་ཤུགས་ཆེན་པོ་ཅིག་ཁྱེད་རང་གི་དཔེ་བརྩེ་བ་འོ་དེ་པིའུར་སེམས་གཏིང་ནས་བརྩེ་བ་བྱེད་ཡ་ར། འོ་དེ་འདྲ་ཡང་ན་ཁྱེད་རང་ལ་དེ་འདྲ་བརྩེ་བ་བྱེད་མཁན་ཅིག་ཁྱེད་རང་ལ་འབྱུང་ཡ་དེ་འདྲ་ཡིན་སྲིད་རེད། ཁྱེད་རང་ཕྱོགས་ལ་ར་ཚུར་དཔེ་བརྩེ་བ་ཤུགས་ཆེན་པོ་བྱེད་མཁན་དེ་འདྲ་འབྱུང་ཡ་དེ་འདྲ་ཡིན་སྲིད་རེད། ཨ་ནི་ཨེན་ཌིང་བར་དུ་ལ་ར་ཕེ་བ་རི་གི་ཨེན་ཌིང་ལ་ཇེ་ནེ་རལ་ཨེ་ནར་ཇི་རེད། ད་དེ་ར་ཇེ་ནེ་རལ་ཨེ་ནར་ཇི་ལ་ཁྱེད་རང་ཚོ་གི་ག་འདྲ་འགྲོ་ཅིག་ཐོན་གྱི་འདུག་ལ། ཨ་ནི་ཁྱེད་རང་ཚོ་གི་ད་ཅིག་འགྲིག་གི་མི་འདུག་བསམ་བསྡད་ཡོད་ར། ཡང་ན་ལས་ཀ་ཕྱོགས་ལ་ང་ཅིག་ནས་ཀ་རི་ཡར་ཕྱོགས་ལ་ཅིག་འགྲིག་གི་མི་འདུག་བསམ་བསྡད་ཡ་འགྲོ་ད། ཡང་མཚམས་མཚམས་ཡོད་ར་སོ་སོ་རི་ལེ་ཤན་ཤིབ་ཕྱོགས་ལ་ཅིག་འགྲིག་གི་མི་འདུག་བསམ་བསྡད་ཡ་འགྲོ་ད། ཅིག་ཁྱེད་རང་གི་ད་འདི་ད་ང་ཅིག་ཡག་པོ་འགྲོ་གི་མི་འདུག་བསམ་བསྡད་ཡ་ཡོད་ར། འོ་འདི་ཁྱེད་རང་གི་ད་ཅིག་བསམ་བསྡད་ཡ་ཡོད་ར། འགྲིག་གི་མི་འདུག་བསམ་བསྡད་ཡ་འདི་ཨ་ནི་ཁྱེད་རང་གི་ད་ཀམ་པི་ལིཊ་ཆགས་འགྲོ་ཡ་རྫོགས་འགྲོ་ཡ་ལས་འགྲོ་མ་སོང་ན་ཨ་ནི་ལས་འདི་ཀམ་པི་ལིཊ་ཆགས་ཡ་རྫོགས་ཡ་ཀར་མིག་སའི་ཀལ་འདི་ཨེན་ཌིང་བྱེད་ཡ་ལབ་ན་འགྲིག་གི་འདུག་འོ་འདི་འདྲའི་འགྲོ་ཞིག་སྟོན་གྱི་འདུག་ར། ཨོ་ཁེ། ད་ཁྱེད་རང་ཇེ་ནེ་རལ་ལི་དེ་འདྲའི་འགྲོ་ཞིག་སྟོན་གྱི་འདུག་སི་ཊར་ཊིང་བྱས་འདི་བྱས། ཡང་ན་ཁ་ཤས་ཅིག་གི་ཆེད་དུ་ཡང་ལབ་འོ་འདི་ཤུགས་ཆེན་པོ་མཐོང་གི་འདུག་ར། སོ་སོ་ཁྱེད་རང་ཕྱོགས་ལ་པེ་ཤི་ནེ་ཊི་ཁྱེད་རང་ཕྱོགས་ལ་ཅིག་སོ་སོ་ལ་དཔེ་བརྩེ་བ་བྱེད་མཁན་མི་ཅིག་ཁྱེད་རང་ཕྱོགས་ལ་ཚུར་སི་ཊར་ཊིང་གི་ཕེ་བ་རི་འདི་བ་ལ་ཚུར་ཡོང་གི་ཡོད་བྱས། ཨ་ནི་མིཌ་ཕེ་བ་རི་འདི་བ་ ར། ཁྱེད་རང་ཡིན་ནའི་ཕར་འོ་འདི་ལ་དཔེ་པེ་ཤ་ནེཊ་ད་ཅིག་ཡོད་ར། ཀ་ནེག་ཤན་འདྲ་ཤུགས་ཆེན་པོ་ཕིལ་བྱེད་ཐུབ་ཡ་འདྲ་བོ་དང་། ཨ་ནི་འོ་འདི་འདྲ་བྱེད་དུས་ནི་པཱ་སི་ཀྱི་ཁྱེད་རང་ལ་མ་འགྲིག་པ་འདྲ་བོ་དང་། སྔོན་ལ་འདས་པའི་དུས་ལ་ཁྱེད་རང་ལ་མ་འགྲིག་པ་འདྲ་བོ་དང་ག་རེ་བྱུང་ཡོད་ནའི་སེམས་ནང་ལ་དཀའ་ངལ་འདྲ་བོ་ག་རེ་འཁྱེར་བསྡད་ཀྱི་ཡོད་ནའི་འོ་འདི་ཚང་མ་རྫོགས་འགྲོ་ཡ་ར། ཀམ་པི་ལིཊ་ཆགས་འགྲོ་ཡ་འོ་འདི་འདྲའི་འདྲ་བོ་ཅིག་ཨ་འདི་ར་སོ་སོ་ལ་ཡག་ག་ཅིག་བྱུང་དུས་ནི་སྡུག་ག་དེ་གས་ག་ལེ་ག་ལེ་ག་ལེ་སོ་སོ་སེམས་ནས་མར་དོན་འགྲོ་གི་དང་འོ་འདི་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ད་ཡང་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་སོ་ད་ཅི་ར་ཡ་རེད། ཁ་ཤས་ཅིག་གི་ཆེད་དུ་ར། ད་ཡང་འཕྲོད་བསྟེན་སྒང་ལ་དེ་འདྲ་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་ཡང་ཀ་རི་ཡར་སྒང་ལ་དེ་འདྲ་ཡིན་སྲིད་ར། ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་ལབ་ལའིཕ་ལ་དེ་འདྲ་ཡིན་སྲིད་རེད་ར། འོ་དེ་འདྲའི་འདྲ་བོ་ཅིག་ཨེ་ནར་ཇི་སྟོན་གྱི་འདུག་ཇེ་ནེ་རལ་ལི་ཁྱེད་རང་ཚོ་ལ་ར། འདི་བྱས་ནས་ག་རེ་སླེབས་ཀྱི་རེད་ལབ་ན་ཁྱེད་རང་ཚོ་འཕྲོད་བསྟེན་སྒང་ལ་ར། འཕྲོད་བསྟེན་སྒང་ལ་སླེབས་དུས་ཁྱེད་རང་ཚོ་གི་ད་ཆ་ཤས་ད་མ་འོངས་པ་ལ་ང་ཡག་པོ་ཅིག་ད་ལྟ་ནས་ང་ཌའེ་ཊི་ཡག་པོ་ལེན་ཡ་ཡིན། མ་འོངས་པ་ལ་ང་གཟུགས་པོ་ཡག་པོ་བསྡད་ཡ་ཅིག་འདུག་ལབ་ཡ་ཅིག་ཨ་ནི་གདོང་པ་དེ་ཚོ་ཅིག་ཡག་པོ་བསྡད་ཡ་ཅིག་འདུག་ལབ་ཡ་འདྲ་བོ་དང་། ཨ་ནི་འོ་དེ་འདྲའི་གི་བྱས་ནས་ཆ་ཤས་བསྒྲིགས་ནས་ཁྱེད་རང་གི་ཌའེ་ཊི་ཡག་པོ་ལེན་གྱི་ཡོད་པ་དེ་འདྲའི་སྟོན་གྱི་འདུག་ར། ཨ་ནི་སི་ཀིན་དེ་ཚོ་ཡག་པོ་བསྡད་ཡ་འདྲ་བོ་དང་གཟུགས་པོ་ཡག་པོ་བསྡད་ཡ་འདྲ་བོ་དང་འོ་དེ་འདྲའི་བྱས་ནས་ར། འོ་དེ་འདྲའི་སླེབས་ཀྱི་འདུག་ཨ་ནི་ཁྱེད་རང་གི་ད་ཅིག་སེམས་ལ་སྐྱིད་པོ་མི་སྐྱིད་པོ་འདྲ་བོ་བྱུང་བསྡད་འདྲ་བོ་དང་གཅིག་ཡོད་ར། སེམས་ཀྱི་དཀའ་ངལ་འདྲ་བོ་དང་། ཨི་མོ་ཤི་ནལ་ལི་དེ་ཅིག་སྐྱིད་པོ་མི་སྐྱིད་པོ་བྱུང་། ཚོར་བ་དེ་བདེ་པོ་མི་སྐྱིད་པོ་འདྲ་བོ་བྱུང་བསྡད་འདྲ་བོ་ག་རེ་ཡོད་པ་ཡིན་ནའི་འོ་འདི་ཀམ་པི་ལིཊ་ཆགས་ཀྱི་ཡོད་པ་སྟོན་གྱི་འདུག་འོ་འདི་རྫོགས་འགྲོ་ཡ། ཨ་ནི་འདི་བྱས་ནས་ཁྱེད་རང་ཚོར་བ་དཔེ་སྐྱིད་པོ་བདེ་ཐང་དཔེ་ཡག་པོ་སྐྱིད་པོ་བདེ་པོ་ཐང་པོ་འོ་འདི་འདྲ་ཡོང་ཡ་ར། འོ་འདི་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ལབ་ཞུ་ཡ་ར། ཁྱེད་རང་གི་ཆེད་དུ་ཧེལ་ཐི་ཧང་སང་ཡག་པོ་འདུག་དེ་བྱས་ནས་ཁྱེད་རང་གི་ཆེད་དུ་ད་ག་རེ་སླེབས་ཀྱི་རེད་ལབ་ན་རི་ལེ་ཤན་ཤིབ་ཕྱོགས་ལ། ཨོ་ཁེ། དེ་རི་ལེ་ཤན་ཤིབ་ཕྱོགས་ལ་དངོས་གནས་ཁྱེད་རང་ལ་ very passionate person is coming ར་འོ་ལབ་ན་འགྲིག་གི་འདུག་ཁྱེད་རང་ཚོ་ལ་ཧང་སང་ཡ་དཔེ་པེ་ཤ་ནེཊ་ཡོད་རྒྱུ། ཁྱེད་རང་ལ་དཔེ་འདོད་པ་ཤུགས་ཆེན་པོ་ཡོད་རྒྱུ། ཁྱེད་རང་ལ་དཔེ་དགའ་བོ་ཤུགས་ཆེན་པོ་བྱེད་མཁན། བརྩེ་བ་ཤུགས་ཆེན་པོ་བྱེད་ཐུབ་མཁན། ཁྱེད་རང་འདོད་མཁན་ཤུགས་ཆེན་པོ་ཁྱེད་རང་ལ་འདོད་མཁན་འོ་དེ་འདྲ་མི་གཅིག་ཁྱེད་རང་ཕྱོགས་ལ་ཚུར་ཡོང་གི་འདུག་ཨོ་ཁེ། ཁྱེད་རང་ཚོ་ཡང་ད་འདི་སུའི་ཆེད་དུ་ཡིན་གྱི་རེད་ལབ་ན་མང་ཆེ་སིང་གལ་དེ་ཚོའི་ཆེད་དུ་ཡིན་གྱི་རེད་ལབ་ཞུ་ཡ་ར། ག་ཅི་ལབ་ན་ཨོལ་རེ་ཌི་ཁྱེད་རང་ཚོ་རི་ལེ་ཤན་ཤིབ་ནང་ལ་ཡོད་པ་ཡིན་ན་ཨ་ནི་འདི་མི་དེ་ཡང་ཁྱེད་རང་ཚོ་གི་ལའིཕ་པཱར་ཊི་ནར་ཨོལ་རེ་ཌི་ཡིན་རྒྱུ་དེ་གིས་ཁྱེད་རང་ཕྱོགས་ལ་ཤུགས་ཆེ་ཨེ་ཊེག་བྱ་ཡ་ད་ར། མཚམས་མཚམས་དེ་འདྲ་ཆགས་ཀྱི་འདུག་མཚམས་མཚམས་ཅིག་ཤུགས་ཆེ་བརྩེ་བ་སླེབས་ཡ་འདྲ་བོ་དང་ཤུགས་ཆེ་ཅིག་ག་ལབ་དགོས་རེད། སྟོན་ཡ་འདྲ་བོ་དང་ར། མཚམས་མཚམས་ཡང་ང་ཚོ་ལས་ཀ་དང་དེ་འདྲའི་ཕྱོགས་ལ་ཤུགས་ཆེན་པོ་དོ་སྣང་བྱེད། བརྩེ་བ་སྟོན་ཡ་དང་དེ་འདྲའི་ཏིས་ཅིག་དུས་ཚོད་མ་རག་པ་ཡིན་ནའི་མཚམས་མཚམས་ཡང་སོ་སོ་ལ་དུས་ཚོད་ཅིག་ཡག་པོ་འདྲ་བོ་ཅིག་བྱུང་བྱེད་དུས་ཤུགས་ཆེ་ཡ་སོ་སོ་ཡི་ད་ལའིཕ་པཱར་ཊི་ནར་སོ་སོ་ཡི་བརྩེ་བ་ཡོད་ས་དེ་ལ་བརྩེ་བ་སྟོན་ཡ་དེ་འདྲ་ར། ཁྱེད་རང་ཕྱོགས་ལ་འོ་དེ་འདྲའི་ཨེ་ནར་ཇི་ཅིག་ཚུར་ཡོང་གི་འདུག་ལབ་ཞུ་ཡ་ར། དེ་ཨོལ་རེ་ཌི་རི་ལེ་ཤན་ཤིབ་ནང་ལ་ཡོད་མཁན་དེ་ཚོ་སོ་སོ་ལའིཕ་པཱར་ཊི་ནར་ཡིན་གྱི་རེད། ཨ་ནི་ཁྱེད་རང་ཚོ་སིང་གལ་ཡིན་མཁན་དེ་ཚོ་ཆེད་དུ་ཡང་མི་གསར་པ་ཅིག་དེ་འདྲའི་ར། ཁྱེད་རང་ཕྱོགས་ལ་འདོད་པ་ཤུགས་ཆེན་པོ་ཡོད་མཁན་ཅིག་ཁྱེད་རང་ཕྱོགས་ལ་ཚུར་ཡོང་ཡ་འོ་དེ་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་འདི་བྱས་ནས་ཁྱེད་རང་ལ་ག་རེ་སླེབས་ཀྱི་རེད་ལབ་ན། ཨ་ནི་རི་ལེ་ཤན་ཤིབ་ནང་ལ་ཧང་སང་ཡ་པོ་ཟི་ཊི་བི་ཊི་སྟོན་གྱི་འདུག་ར། དེ་ཁྱེད་རང་ཚོ་ལ་ཕའི་ནན་ཤལ་གེན་ཤུགས་ཆེན་པོ་བྱུང་ཡ་ལབ་ནའི་འགྲིག་གི་རེད། ནང་མི་སྤུན་མཆེད་ཕ་མ་ད་ཅིག་ནང་གི་ཆེ་ཤོས་དེ་ནི་ནང་གི་འོ་ཆུང་ཤོས་དེ་མཉམ་དུ་ཚང་མ་མཉམ་དུ་འཛོམས་འཛོམས་འཛོམས་ནས་སྐྱིད་སྐྱིད་བཏང་ཡ་ལབ་ནའི་འགྲིག་གི་རེད། འདི་གར་དེ་ར་འོ་དེ་འདྲ་ནི་གང་ལྟར་མི་མང་པོ་འཛོམས་ཡ། ནང་མི་སྤུན་མཆེད་ཚང་མ་མཉམ་དུ་འཛོམས་ནས་སྐྱིད་སྐྱིད་བཏང་ཡ་ཅིག་ཨ་ནི་འདི་སྒང་ལ་ཕའི་ནན་ཤལ་གེན་སོ་སོ་ལ་ར་དངུལ་གྱི་ཐོག་ནས་དཀའ་ངལ་གྱི་མེད་པ་ཅིག་དཔལ་འབྱོར་ལོངས་སྤྱོད་ངོས་ནས་ཀྱི་དཀའ་ངལ་མེད་པ་ཅིག་ཁ་ཁ་སྤྲོ་སྤྲོ་སྐྱིད་སྐྱིད་བཏང་ཡ་འདྲ་བོ་ཅིག་ར། ད་ཕལ་ཆེར་འདི་ངའི་ལོ་གསར་གྱི་ཨེ་ནར་ཇི་མཐོང་གི་འདུག་དེ་ཁྱེད་རང་ཚོ་ཡི་ཆེད་དུ་ར་འདྲ་ཡིན་སྲིད་ཀྱི་རེད། འོ་དེ་འདྲའི་འཛོམས་འཛོམས་ཡང་ན་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་སྙིང་ཉེ་བོ་འདྲ་ར། སོ་སོ་ཡི་ད་ནམ་རྒྱུན་སྙིང་ཉེ་བོ་བརྩི་ས་ཚང་མ་མཉམ་དུ་འཛོམས་ནས་སྐྱིད་སྐྱིད་བཏང་ཡ་དེ་འདྲ་ལབ་ནའི་འགྲིག་གི་འདུག་ཨ་ནི་ཅིག་ཡག་པོ་སྟོན་གྱི་འདུག་ཨོ་ཁེ། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ད་སོ་སོ་ལའིཕ་ལ་ད་ཨེ་འདྲ་འདྲ་བོ་མི་ཅིག་ད་ཨེ་ནར་ཇི་དེ་འདྲ་ཅིག་སླེབས་འདུག་ཁྱེད་རང་ཕྱོགས་ལ་ཚུར་ད་དཔེ་བརྩེ་བ་ཡོད་རྒྱུ། འདོད་པ་ཤུགས་ཆེན་པོ་ཡོད་རྒྱུ། ཁྱེད་རང་ལ་དགའ་བོ་ཤུགས་ཆེན་པོ་བྱེད་མཁན་ཅིག་སླེབས་མཁན་འདི་ཁྱེད་རང་གི་ནང་མི་སྤུན་མཆེད་ཚང་མ་མཉམ་དུ་ཐུག་འཕྲད་དེ་འདྲ་ཡིན་སྲིད་ཀྱི་རེད་ལབ་ཞུ་ཡ་ར། ད་ཡང་འདི་ཁ་ཤས་ཅིག་གི་ཆེད་དུ་རེད་ར་མེ་སེ་ཇི། ཨ་ནི་དེ་རྗེས་ནས་ཁྱེད་རང་ཚོའི་ཆེད་དུ་ད་ག་རེ་སླེབས་ཀྱི་རེད་ལབ་ན། ཀ་རི་ཡར་ཕྱོགས་ལ། ཀ་རི་ཡར་ཕྱོགས་ལ་ཁྱེད་རང་གིས་ད་ལྟ་ཅིག་འགྲིག་མི་འདུག་བསམ་དེ་ཡ་འདྲ་བོ་ཅིག་སེམས་ནང་ལ་དཀའ་ངལ་འདྲ་བོ་ཤུགས་ཆེན་པོ་ཅིག་ཡོད་ས་རེད། ངའི་སེམས་པ་ལ། ག་ཅི་ལབ་ན་ཁྱེད་རང་ཚོ་ལ་དེ་ཨེ་ནར་ཇི་ཡ་སླེབས་འདུག་ར། ཨ་ནི་གང་ལྟར་ག་རེ་འདྲ་བོ་ཅིག་ཁྱེད་རང་གིས་འགྲིག་མི་འདུག་བསམ་དེ་ཨེ་ནར་ཇི་ཅིག་ཡོད་རྒྱུ་ཅིག་ཡོད་ར། ཁྱེད་རང་གི་སེམས་ནང་ལ་འོ་དེ་ཁྱེད་རང་གིས་ནི་ཕེ་བྷ་རི་གི་ད་སི་ཊར་ཊིང་དེ་བ་ལ་ད་འགོ་བཙུགས་དུས་ཁྱེད་རང་ཚོ་ལ་འོ་དེ་འདྲའི་འདྲ་བོ་དཀའ་ངལ་དེ་འདྲ་བོ་ཡོད་སྲིད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ་ད་ལྟ་ཨོལ་རེ་ཌི་ཁྱེད་རང་ཚོ་ལ་དེ་འདྲའི་བསམ་བློ་ཅིག་འགྲིག་གི་མི་འདུག་བསམ་དེ་ཡ་འདྲ་བོ་ད་ར་ཅིག་ཡོང་གི་མི་འདུག་ཅིག་ཡག་པོ་ཅིག་འགྲོ་གི་མི་འདུག་ཅིག་ཁོར་ཡུག་དེ་ཚོ་ཡག་པོ་ཞེ་དྲག་མི་འདུག་བསམ་ཡ་འདྲ་བོ་ད། ཡང་ན་སོ་སོ་ལས་ཀ་ཡོད་རྒྱུ་ནང་བཞིན་གྱི་ད་འདོད་པ་ལས་ཀ་དཀའ་ལས་རྒྱག་རྒྱུ་ནང་བཞིན་གྱི་འབྲས་བུ་མི་འདུག་བསམ་ཡ་འདྲ་བོ་ད། དེ་འདྲ་ཅིག་འདོད་པ་མ་ཚིམ་ཡ་དེ་འདྲ་ཡིན་སྲིད་ར། ག་རེ་ཡིན་པ་ཡིན་ནའི་ད་གང་ལྟར་ཁྱེད་རང་ཚོ་གི་ག་རེ་སྟོན་གྱི་འདུག་ལབ་ན། སེ་ཀེན་ཌི་ཅན་སི་འདྲ་བོ་ར། ཁྱེད་རང་ཚོ་ལ་གོ་སྐབས་གསར་པ་ཅིག་སླེབས་ཀྱི་འདུག་ད་དེ་གའི་གི་ཆེད་དུ་ཁྱེད་རང་ཚོ་ད་ལྟ་ཨོལ་རེ་ཌི་དེ་ཅིག་ མ་དགའ་བ་འདྲ་བོ་དང་ཅིག་མ་བྱུང་ཡ་འདྲ་བོ་དང་ཅིག་ཡིན་པ་ཡིན་ན་དེ་ཚོ་ཡི་ཆེད་དུ་སེ་ཀེན་ཌི་ཅན་སི་ལབ་ནས་འགྲིག་གི་འདུག་ཡང་ན་ཁྱེད་རང་ཚོ་ལ་གོ་སྐབས་གསར་པ་ཅིག་སླེབས་ཀྱི་འདུག་ཡང་ན་ཁྱེད་རང་ཚོ་ལ་ར་རི་ཡ་ལའི་ཛི་ད་ཁྱེད་རང་ཚོ་ལ་འདི་འདྲ་བོ་ཡིན་སྲིད་རེད། པྲོ་མོ་ཤན་འདྲ་བོ་སྤྲད་ཡ་འདྲ་བོ་དང་ར། དེ་འདྲའི་ལས་ཀ་གི་གོ་གནས་སྤར་ཡ་འདྲ་བོ་དང་ལས་ཀ་བྱེད་ས་ནས་གོ་གནས་སྤར་ཡ་འདྲ་བོ་དང་པྲོ་མོ་ཤན་སྤྲད་ཡ་འདྲ་བོ་དེ་ཡིན་སྲིད་རེད། ཡང་ན་དཔེ་ཁོ་རང་ལས་ཀ་གཞན་པ་ཡག་པོ་ཅིག་དེ་ལས་ཡག་ག་ཅིག་དེ་འདྲའི་རག་ཡ་ཡིན་སྲིད་རེད། ཨ་ནི་ཡང་ན་ཁྱེད་རང་ཚོ་གི་ཅིག་འགྲིག་མ་སོང་ཨ་བསམ་ཡ་དེ་ལ་ཨ་ནི་ཁྱེད་རང་ཚོ་ནོར་འཁྲུལ་འདྲ་བོ་ཅིག་ཤོར་ཅིག་འགྲིག་མ་སོང་བསམ་པ་དེ་ལ་གོ་ནས་ད་དེ་འདྲའི་ཅིག་བྱས་འདུག་ལབ་ནས་ལམ་ཁ་གསར་པ་ཅིག་རྙེད་ཡ་དེ་འདྲ་ཡིན་སྲིད་རེད་ར། ག་ཅི་ལ་བི་ཛི་ནེ་སི་འདྲ་བོ་ཅིག་བྱེད་ག་འགྲོ། སོ་སོ་ཚོང་གི་ལས་ཀ་འདྲ་བོ་ཅིག་བྱེད་ག་འགྲོ། ཨ་ནི་འོ་འདི་ཡག་པོ་ཞེ་དྲག་འགྲོ་མ་སོང་བསམ་དུས་ནི་སོ་སོ་ལ་ད་གཞན་པ་ཅིག་ཨོ་ད་འདི་འགྲོ་མ་སོང་ད་ཡིན་ནའི་འདི་ལ་འདི་བྱས་བཞག་ན་ཨ་ནི་འདི་དཔེ་ཡག་པོ་འགྲོ་ཡ་རེད་ཤག་ལབ་ཡ་འགྲོ་དང་ལམ་ཁ་གསར་པ་ཅིག་རྙེད་འགྲོ་ཡ་འོ་འདི་འདྲ་ཡིན་སྲིད་རེད་ལབ་ནས་ཞུ་ཡ་ར། འདི་སོ་སོ་ཡང་ག་འདྲ་ག་འདྲ་རེད་འདུག་ཅིག་ལྟ་ད་ར། ཨ་ནི་ད་འདི་གི་ཆེད་དུ་ཡང་བི་ཛི་ནེ་སི་ལ་ཡག་པོ་མ་འགྲོ་མཁན་ཆེད་དུ་ཡང་ཁ་ཤས་ཅིག་གི་ཆེད་དུ་ཡང་time to collaborate ལབ་ཡ་དེ་སླེབས་འདུག་ཀོ་ལེ་བོ་རེ་ཤན་བྱེད་ལབ་ཡ་ཅིག་ད་འདི་ཀོ་ལེ་བོ་རེ་ཊི་ཡག་ཤོས་ངེད་ཀྱི་ག་བ་ལ་འགོ་ཚུགས་ཐུབ་ཀྱི་རེད་ལབ་ན་ཀོན་ཊེན་ཊི་ཁི་རི་ཨེ་ཤན་དེ་ཚོ་ར། ད་འདི་ལ་ཀོན་ཊེན་ཊི་ཁི་རི་ཨེ་ཊར་ཅིག་ཡོད་པ་བྱས། བི་ལོ་གར་ཅིག་ཡོད་པ་བྱས། འདི་ལ་བི་ལོ་གར་ཅིག་ཡོད་པ་བྱས། ཨ་ནི་འདི་ལ་ད་འདི་བི་ལོ་གར་འདི་ལ་བིའུ་5000ཡོད་པ་བྱས། འདི་ལ་བིའུ་5000ད་སབ་སི་ཀ་རའི་བར་5000་5000ཡོད་པ་བྱས། ཨ་ནི་ད་ཡིན་ནའི་འདི་གི་བི་ཝར་འདི་གིས་འདི་ཧ་གོ་གི་མེད་པ་བྱས། འདི་གི་བི་ཝར་འདི་འདི་ཧ་གོ་གི་མེད་པ་བྱས་ན་ཁོ་གཉིས་ཅིག་མཐུད་ནས་བརྙན་ཐུང་ཅིག་མཉམ་དུ་བཟོས། ཨ་ནི་ཨབ་ལོཌ་ཅིག་བྱས་བཞག་དུས་ད་འདི་གི་བི་ཝར་ཚང་མ་དེ་ལ་སླེབས་འགྲོ་ར། ད་འདི་ལ་5000དེ་ཨ་ནི་7000་8000་9000འགྲོ་ཡ་ཕར་ས། ཨ་འདི་གི་ཡང་5000དེ་འདི་ལ་སླེབས་འགྲོ་ར། ཨ་འདི་ལ་7000་8000འགྲོ། གཉིས་ཀ་ད་ཨ་འདྲ་བྱས་ནས་ཡ་ཕར་ས་གཉིས་ཀ་ཡར་རྒྱས་འགྲོ། འོང་འགྲོ། དེང་སང་ད་ཤུགས་ཆེན་དེང་སང་མ་རེད་ད། ཡུ་ཊུབ་དང་དེ་འདྲའི་ནང་ད་ཤུགས་ཆེན་པོ་འགྲོ་གི་འདུག་དེ་འདྲའི་ཀོ་ལེ་བོ་རེ་ཊི་བྱེད་འོང་འདི་གི་ཤེས་འདུག་ར། ཁྱེད་རང་ལ་ཀོ་ལེ་བོ་རེ་ཊི་ཡང་དེ་ཁྱེད་རང་གི་ཆེད་དུ་ཡང་འདི་གཞན་པ་འདྲ་ཡིན་སྲིད་རེད། ཀོ་ལེ་བོ་རེ་ཊི་བྱེད་ལབ་དུས། ཚོང་གི་འབྲེལ་བ་དེ་འདྲའི་ལ་ཀོ་ལེ་བོ་རེ་ཊི་བྱེད་འགྲོ་དང་བི་ཛི་ནེ་སི་ལ་ཡིན་ན་པཱར་ཊི་ནར་ཤིབ་བྱེད་འགྲོ་དང་དེ་འདྲའི་ག་རེ་ཡིན་པ་ཡིན་ནའི་ཡིན་སྲིད་ར། ད་གང་ལྟར་མི་གཉིས་རུབ་བརྒྱབ་ནས་མཉམ་དུ་ལས་ཀ་བྱས་ནས་ཨ་ནི་སག་སེ་སི་ཕུལ་ཆགས་ཡ་ཅིག་ར། འོང་དེ་གི་ཞིག་ཡོད་རེད། ཨ་ནི་ཁྱེད་རང་གི་ཆེད་དུ་ད་འོང་དེ་འདྲའི་ག་རེ་རེད་འདུག་ཅིག་ཡང་ན་སོ་སོ་གི་ལའིཕ་པཱར་ཊི་ནར་མཉམ་ཌིས་ཀ་སི་བྱེད་ར། འོང་དེ་འདྲ་བྱས་ནས་ཡང་སག་སེ་སི་ཕུལ་ཆགས་ཡ་དེ་འདྲའི་གི་བི་ཛི་ནེ་སི་ཨེ་འདྲ་སྟོན་ཡ་དེ་འདྲ་ཡིན་སྲིད་ར། ཀོ་ལེ་བོ་རེ་ཊི་ལབ་ཀྱི་འདུག་ར། ཨ་ནི་ཅིག་གང་ཐུབ་ཐུབ་ཀྱི་ར་སེམས་ལ་ཅིག་རྣམ་རྟོག་འདྲ་མང་པོ་སླེབས་བསྡད་ཀྱི་ཡོད་པ་ཡིན་ན། གཡས་གཡོན་གྱི་ཁོར་ཡུག་གི་དེ་ཅིག་གཙང་མ་བཞག་ད་ར་ཡང་སེམས་རང་བཞིན་གྱི་དེ་ཞིག་ལྷོད་ལྷོད་འགྲོ་སྐྱིད་པོ་འགྲོ་ཆགས་ཡ་འོང་དེ་སྐད་ཞིག་འདུག་ཁ་ཤས་ཅིག་གི་ཆེད་དུ་ཡང་clear out the clutter ལབ་དུས་ཁོར་ཡུག་དེ་ཅིག་ཟང་ཟིང་མང་པོ་འགྲོ་ཅིག་བཞག་ཡོད་ན་ཡང་སེམས་པ་ལ་དེ་ཞིག་དེ་ལས་དེ་ཡ་ཅིག་འོང་དེ་གཙང་མ་བཟོ་དགོས་ཡ་སྐད་ཞིག་འདུག་ར། ཕེབ་རུ་ཝ་རི་ནང་ལ། ཨ་ནི་དེ་ཡིན་དུས་ནི་believe in yourself ཁྱེད་རང་ག་རེ་འགྲོ་ཅིག་བྱེད་ག་འགྲོ་གི་ཡོད། སོ་རི། ད་ཁྱེད་རང་གིས་ག་རེ་འདྲ་ཅིག་བྱེད་ག་འགྲོ་གི་ཡོད་ན། ཀ་རི་ཡར་འདྲ་ཅིག་གསར་པ་ཅིག་ལས་ཀ་འདྲ་ཅིག་བྱེད་ག་འགྲོ་གི་ཡོད་པ་ཡིན་ན། རི་ལེ་ཤན་ཤིབ་གསར་པ་ཅིག་འགོ་ཚུགས་ཡོད། ག་རེ་འདྲ་ཅིག་བྱེད་ཀྱི་ཡོད་པ་ཡིན་ནའི། ཁྱེད་རང་སྤྱིར་བཏང་ནས་སོ་སོ་ལ་ང་ཡག་པོ་ཡོད། ངས་བྱེད་ཐུབ་ཀྱི་ཡོད། ང་འཇོན་གྱི་ཡོད་ལབ་དེ་བི་ལིབ་དེ་སོ་སོ་ལ་བཞག་དགོས་རེད་ལབ་དེ་ཅིག་སླེབས་འདུག་ར། དེ་བྱས་ནས་ཁྱེད་རང་ལ་you are never alone ལབ་ཅིག་སླེབས་འདུག་ར། ཁྱེད་རང་ག་དུས་ཡང་གཅིག་པུ་མ་རེད། ཁྱེད་རང་ད་མཚམས་མཚམས་ད་ལོན་ལི་ལོ་ཕིལ་བྱེད་ཀྱི་ཡོད་སྲིད་ཀྱི་ར། ད་ཅིག་འགྲིག་གི་མི་འདུག་ངས་འགྲིག་གི་མི་འདུག་ནི་ང་ལ་སཔོར་ཊི་ཡང་ཞེ་དྲག་མི་འདུག་བསམ་ཡ་དེ་འདྲས་ཡིན་སྲིད་ར། དེ་འདྲས་ཡིན་དུས་དེ་འདྲས་ག་དུས་ཡང་མ་དྲན་ལབ་ཅིག་ཁྱེད་རང་ལ་དཀོན་མཆོག་གིས་ནམ་དུས་ཡིན་ནམ་རྒྱུན་དུ་ནི་ཁྱེད་རང་ལ་ཐུགས་རྗེ་གཟིགས་བསྡད་ཡོད་རེད་ལབ་ཅིག་འོ་དེ་འདྲས་འདྲ་ཅིག་མེ་སེ་ཇི་སླེབས་ཀྱི་འདུག་ཨོ་ཁེ། ཨ་ནི་ཁྱེད་རང་ལ་དགོས་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་ཅིག་ལེན་ཁེ་བོ་ཅིག་ལེན་ཡོད་པའི་རེ་བ་ཡོད། ཨ་ནི་རེ་ཛོ་ནེ་ཊི་བྱེད་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ཡིན། ཨ་ནི་ཁྱེད་རང་ལ་ད་ག་རེ། སྤྱི་ཟླ་གཉིས་པ་འདི་ནང་ལ་ང་རང་ཚོ་ད་བོད་ཟླ་དང་པོ་ལོ་གསར་ལོ་གསར་པ་འདི་འགོ་བཙུགས་འགྲོ་དུས། ཨ་ནི་ཁྱེད་རང་ཚོ་ཚང་མ་ལ་ལོ་གསར་པ་ལ་ནད་མེད་ཚེ་རིང་བདེ་སྐྱིད་ཕུན་སུམ་ཚོགས་པ་འབྱུང་བའི་བཀྲ་ཤིས་སྨོན་འདུན་ཆེན་པོ་ཡོད་ལབ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་བརྙན་ཐུང་འདི་ལ་དགའ་རྟགས་བྱས་ན་ལ་སབ་སི་ཀ་རའིབ་བྱས་པ་འདི་ལ་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་།